བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་དྲ་བརྙན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། བཞུགས་སྒར་རྡ་རམ་ས་ལར་ཟླ་བ་འདིའི་གི་ཚེས་པ་17་ནས་20་བར་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ཀྱི་ཨ་ནི་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་11་པ་དེ་འདུ་ཆེན་ཚོགས་བཞིན་ཡོད་པ་རེད། ད་རེས་ཀྱི་ཚོགས་ཆེན་དེ་དང་བསྟུན་ནས་དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལོགས་ལ་ཡང་ད་ལྟའི་བཀའ་ཤག་གི་ལྔ་དང་50་ཞེས་པའི་གི་དམིགས་ཚད་དགོངས་དོན་དང་ད་ལྟའི་གི་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་གནས་བབ་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ལས་རིམ་དེའི་ཆེད་དུ་ཡང་ཨ་ནི་རྒྱ་གར་བྱང་ཕྱོགས་ཁུལ་ནས་ཨ་ནི་ལ་དྭགས་ཀྱི་ཨ་ནི་ད་ལ་སྤྱི་ས་གནས་འགོ་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་ནས་ཨ་ནི་ད་ལུགས་བསམ་བསམ་གྲུབ་གླིང་གི་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་བྱས། ད་ག་ནང་བཞིན་གྱི་ད་རྒྱ་གར་བྱང་ཤར་ཁུལ་ནས་མེའོ་ཆོས་འཕེལ་གླིང་གི་ས་གནས་འགོ་འཛིན་ད་བཀའ་བརྒྱུད་ཆོས་འཕེལ་ལགས་བྱས། ཨ་ནི་རྒྱ་གར་དབུས་ཁུལ་ནས་ད་ཨོ་རི་ས་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་ཆོས་ནོར་བསམ་གྲུབ་ལགས་བཅས་འདུ་བྱས་ནས་ཕེབས་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ངས་ཐོག་མ་དེ་འཚམས་འདྲི་ཞུ་གི་ཡིན། ད་ཐོག་མ་དེ་ང་ཚོའི་དངོས་གཞིའི་ལས་རིམ་དབུ་འཛུགས་མ་ཞུས་གོང་ལ་ཡ་ངས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ད་སྐར་མ་གཅིག་ནང་ལ་ཡ་ཅིག་མང་ཚོགས་རང་གི་མཁྱེན་རྟོགས་སླད་དུ་ཡ་རྣམ་པ་སོ་སོའི་རྣམ་པ་ཚོའི་གི་ད་གཞིས་ཆགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་འདུ་བྱས་ནས་གསུང་རོགས་གནང་ཞུ་གི་ཡིན། ཐོག་མ་དེ་དགེ་ལེགས་འབྱུང་གནས་ལགས་རྣམ་པ་ཅིག་གསུང་རོགས་གནང་། ཨོ་འདི་ད་ལྟ་དེ་ང་མེ་སོར་ད་ལྟ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ས་གནས་འགོ་འཛིན་དུ་ཆགས་བསྡད་ཡོད། ཨ་ནི་ང་ཚོ་ད་ལྟ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་གཞིས་ཆགས་འདི་ཨ་ནི་གཞིས་ཆགས་ནང་ནས་གཞིས་ཆགས་ཐོག་མ་འདྲ་པོ་ཅིག་ཨ་ནི་ཕ་གིའི་ལུགས་ཟུང་བསམ་གྲུབ་གླིང་འདི་ཕྱི་ལོ་1960་ཐམ་པའི་ལོ་ལ་ཡ་ཨ་ནི་གསར་སྐྲུན་ཞུས་པ་དུ་ཆགས་བསྡད་ཤག་ཨ་ནི་འདི་བྱེད་དུས་ད་ཅིག་ལུགས་ཟུང་བསམ་གྲུབ་གླིང་ནང་ལ་ཡ་ད་རིས་མེད་ཆོས་སྒར་ཁག་བདུན་ཙམ་འདྲ་པོ་ཅིག་དུ་ཆགས་བསྡད་ཡོད་རེད། ཨ་ནི་ཆོས་སྒར་ཁག་ནང་ལོགས་ལ་ཡ་ཅིག་དགེ་འདུན་ཞལ་གྲངས་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་7000་ཙམ་འདྲ་པོ་ཅིག་ཆགས་བསྡད་ཤག་ཨ་ནི་འདི་བྱེད་དུས་གཞིས་ཆགས་མང་ཚོགས་འདི་ཨ་ནི་5000་ཙམ་འདྲ་པོ་བྱས་བྱས་ཁྱོན་བསྡོམས་པའི་གི་ཨ་ནི་བོད་མི་ཨ་ནི་རྒན་བྱིས་དང་ད་ག་ནང་བཞིན་དགེ་འདུན་པ་བསྡོམས་པའི་གི་ཨ་ནི་12000་ཙམ་འདྲ་པོ་ཅིག་ཨ་ནི་གཞིས་ཆགས་ནང་ལ་ཡ་གཏན་སྡོད་འདུག་སེ་ཡོད་ཅེས་བྱས་ཞུ་ཡ་ཡིན། ལགས་སོ། ཁོང་རྣམ་ཚོའི་འཚོ་རྟེན་གཙོ་བོ་འདྲ་ཞིག་ད་ལྟ་ག་རེ་ཆགས་གནང་གི་ཡོད་རེད། ད་ད་ལྟ་གཞིས་ཆགས་ནང་ལ་ཡ་འཚོ་རྟེན་གཙོ་བོ་འདྲ་བོ་འདི་ད་སྣ་མིན་སྣ་ཚོགས་འདྲ་བོ་འདུག་ཆགས་བསྡད་ཡོད་རེད། ཨ་ནི་གང་ཡིན་ཟེར་ན་ད་ད་ལྟ་སྦེལ་ཀོབ་གཞིས་ཆགས་འདི་ཨ་ནི་ཅིག་ཀར་ན་ཊ་ཀ་མངའ་སྡེ་ནང་ནས་ད་ད་ལྟ་ཅིག་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཨ་ནི་དགོན་པ་འདི་ད་ཅིག་Golden Temple ལབ་ནས་ད་ཞེ་པོ་ཅིག་གི་སྐད་གྲགས་ཀར་ན་ཊ་ཀ་མངའ་སྡེ་ནང་ལ་ཡ་སྐད་གྲགས་ཞེ་པོ་ཡོད་དུས་ཨ་ནི་ཅིག་འདི་ནང་ལ་ཡ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཨ་ནི་ཉི་མ་ལ་ཡ་ཅིག་ཕལ་ཆེར་2000་ནས་3000་བར་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་འདི་འདྲ་ཡོང་བྱས་ད་འཚོ་རྟེན་མང་ཆེ་འདྲ་བོ་འདི་ཅིག་ཚོང་ཁང་ལ་སོགས་པའི་གི་ཨ་ནི་ཟ་ཁང་དང་ནང་བཞིན་འདི་འདྲས་ཀྱི་སོགས་པའི་གི་ད་འཚོ་རྟེན་ལྟེ་བ་འདྲ་བོ་འདི་འདུག་ཆགས་བསྡད་ཡོད་རེད། ཨ་ནི་གཞིས་ཆགས་ནང་ལ་ཡ་ཨ་ནི་ཞིང་པ་མང་པོ་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ཞིང་ཁ་ནང་ཞིང་ཁ་འདེབས་ལས་བྱེད་མཁན་དེ་ཚོ་ཨ་ནི་ཅིག་དངོས་འབྲེལ་དྲང་འབྲེལ་གྱི་ད་དཀའ་ངལ་ཅན་གྱི་ཨ་ནི་ཁྱིམ་ཚང་ཤ་སྟག་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རེད། ཞིང་ཁ་འདེབས་ལས་བྱེད་མཁན་དེ་ཚོ། ཨ་ནི་ཅིག་གི་ཞིང་ཁ་འདེབས་ལས་བྱེད་མཁན་དེ་ད་ད་ལྟའི་ཆ་ལ་ཡ་ཨེ་ཀ་653་འདྲ་བོ་ཅིག་ཨ་ནི་འདེབས་ལས་ཞུས་དང་ཞུ་བཞིན་པ་འདུག་ཆགས་བསྡད་འདུག་ཨ་ནི་དེའི་ལྷག་མ་དེ་ད་ང་ཚོ་གཙོ་བོ་ད་ལྟ་རྒྱ་གར་གཞུང་གིས་ད་ཅིག་ཞིང་ཁ་བོགས་མ་གནང་རྒྱུ་དེ་ཨེ་ཀ་3210། ཨ་ནི་རྒྱ་གར་གཞུང་གིས་རྒྱ་གར་མངའ་སྡེ་གཞུང་གིས་བོགས་མ་འདུག་གནང་བཞིན་ཡོད་རེད། ཨ་ནི་ད་ང་ཚོའི་ཅིག་ཞིང་པ་མང་ཆེ་དེ་ཚོ་ཨ་ནི་ཅིག་སྦེལ་ཀོབ་གཞིས་ཆགས་དེ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པ་ཡིན་དུས་ཨ་ནི་ཅིག་ཤིང་སྣ་འདེབས་འཛུགས་བྱས་བྱས་ད་ཅིག་སྔོན་མ་དང་པོ་ང་ཚོ་གཞིས་ཆགས་ཆགས་པའི་སྐབས་ལ་ཡང་ཤིང་སྣ་གཅོད་འབྲེག་བྱས་བྱས། ཤིང་སྣ་གཙང་མ་བཟོས་བྱས་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ཡང་གཞིས་ཆགས་ནང་ལ་ཡ་ཚུར་ཤིང་སྣ་འདེབས་འཛུགས་བྱས་བྱས་ཨ་ནི་ཁོར་ཡུག་ཚང་མ་ཅིག་ལྗང་བུ་འདྲ་བོ་བྱས་བྱས་ཨ་ནི་ཧ་ལས་ཀྱི་ཨ་ནི་ཡག་པོ་འདུག་སེ་ཡོད་ཅེས་ཞུ་ཡས་ཡིན། ལགས་སོ། ད་ལྟ་ལ་དྭགས་སོ་ནམ་གླིང་ལ་ཡ་གཙོ་བོ་འདྲ་བོ་ཞིག་ད་ཅིག་སྙིང་བསྡུས་ཞུས་པ་ཡིན་ན། ད་ལ་དྭགས་སོ་ནམ་གླིང་གཞིས་ཆགས་བྱས་བྱས་ཐོག་མ་1960་ལ་འདུག་སེ་ཆགས་ཤག་དེ་ཨ་ནི་ད་བོད་སྟོད་ཕྱོགས་ལ་ཡ་ས་མཚམས་འདུག་སེ་འཁེལ་བསྡད་ཡོད་དུས་ཨ་ནི་ཐོག་མ་མི་530་ཞིག་ཨ་ནི་ས་མཚམས་ཁུལ་འདུག་སེ་འབྱོར་ཤག་ཨ་ནི་རིམ་པས་ཀྱིས་ཨ་ནི་མང་དུ་མང་དུ་ཕྱིན་རྗེས་1968་ལ་ཨ་ནི་ལ་དྭགས་ས་མཚམས་ཁུལ་ལ་ཡ་འབྲོག་པ་4628་འདུག་སེ་ཆགས་ཤག་ལགས་སོ། དེ་ནས་ཨ་ནི་རིམ་པས་ཡ་འབྲོག་པ་ཕ་གི་ལ་གནས་མ་ཐུབ་པ་བྱས་མང་པོ་ཅིག་ཡ་གླེ་ཁུལ་ལ་ཡ་འདུག་སེ་གནས་སྤོས་བྱས་རྗེས་ཨ་ནི་གནས་འཚོ་བ་དེ་ཨ་ནི་འདུག་སེ་ད་ས་མ་འབྲོག་ཟེར་བྱས་དེ་འདྲའི་འདྲ་བོའི་ཐོག་ལ་ཡ་ལགས་སོ། ལོ་ག་ལོ་གང་འཚམ་དེ་འདྲའི་ཐོག་ལ་སྐྱེལ་བ་བྱུང་ཤག་ལགས་སོ། ད་ད་ལྟའི་ཆ་ལ་ཞུ་ན་ཨ་ནི་སོ་ནམ་གླིང་གི་ཨ་ནི་མི་མང་ད་མི་འབོར་དེ་7350་འདྲ་བོ་ཞིག་ཆགས་བསྡད་ཡོད། ཨ་ནི་ལགས་སོ། ཨ་ནི་མི་མང་གི་འཚོ་བའི་གནས་སྟངས་འདྲ་བོ་དེ་ཞུ་བ་ཡིན་ན་ད་ད་རིང་སང་དུས་ཚོད་དེ་ལ་ཡ་ཚོང་ལ་བརྟེན་དེ་ནི་ག་ལ་གང་འཚམ་སུ་ཆགས་བསྡད་ཡོད། ཨ་ནི་ལགས་སོ་ལགས་སོ། རྩ་བའི་ཨ་ནི་ས་ཞིང་ཐོག་ནས་ཡ་ཡོང་འབབ་དེ་ཞེ་དྲག་གི་ད་ཞན་པོ་ཞིག་རེད། ཕ་གི་ཨ་ནི་གཅིག་གི་ཞིང་ཁའི་གི་ ཐོན་ཁུངས་གང་ཡང་ཡོད་མ་རེད། དཔེར་ན་ཕ་གི་ལ་ཡ་ཨ་ནི་སྒོ་ཕྱུགས་སེམས་ཅན་དེ་ཡ་ཅིག་འོལ་རྩྭ་ལབ་ཡ་ཞིག་ཡོད། འདི་མ་གཏོགས་གང་ཡང་ཡོད་མ་རེད། སྔོན་མ་ཨ་ནི་60་རེ་གྲངས་བདུན་ཅུ་དོན་གྲངས་ཀྱི་ནང་ལ་ཡ་འབྲུ་ཏོག་ཙམ་ཏོག་ཙམ་བཏབ་ཀྱི་ཡོད་རེད། ད་ད་རེས་སང་དེ་ཨ་ནི་ཕ་གིར་སྐྱེ་རོགས་བྱེད་ཡོད་མ་རེད། ད་ཆུ་དང་ས་ཆའི་གནས་བབ་དང་མང་པོ་ཅིག་ལ་བརྟེན་བྱས་པ་དེ་གི་ཨ་ནི་ཅིག་གི་འཚོ་བའི་གནས་སྟངས་ཏོག་ཙམ་ཅིག་དཀའ་ངལ་ཡོད་རེད། ཡིན་ནའི་ད་ཏོག་ཙམ་ད་རེས་སང་དྲག་དེ་ག་རེ་ཟེར་ན་གླེ་དང་བྱང་ཐང་ཁུལ་ཨ་ནི་བོད་མི་མང་པོ་ཅིག་གི་ད་ནང་མི་ནང་ནས་ཨ་ནི་ཅིག་ད་ན་གཞོན་ཨ་ནི་ད་ཅིག་གྲྭ་པ་དེ་ཚོ་ད་བུ་དེ་ཚོ་ཡིན་ན་ཅིག་དང་སློབ་བཏང་བྱས་པ་ཨ་ནི་དེ་ཨ་ནི་ཕོགས་ལ་བལྟས་བྱས་ཡ་བལྟས་བལྟས་ཨ་ནི་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ལགས་སོ། དེ་བྱས་དེ་ནས་ད་ལམ་བཟོ་རེད་པ། ལས་ཀ་བྱེད་མཁན་དེ་རིང་སང་དེ་ཡང་ག་ལ་གང་འཚམ་ཡོད་རེད་ལགས། ལགས་སོ། དེ་འདྲའི་འཚོ་བ་བརྟེན་བྱས་བསྡད་མཁན་ག་ལ་གང་འཚམ་ཡོད་རེད། ལགས་སོ། ལགས་འདི་ཞུ་ཡིན། ཨ་ནི་ད་མེའོ་ཆོས་འཕེལ་གླིང་ད་རྒྱ་གར་བྱང་ཤར་ཁུལ་ཆགས་གནང་གི་ཡོད་རེད་པ། རྣམ་པ་ཚོ་གི་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། གཞིས་ཆགས་འདི་དང་པོ་1962་ལ་ཆགས་པ་རེད། འདི་ཆགས་པའི་སྐབས་དེ་ལ་ལྕང་གླང་ཁུལ་ལ་ཆགས་པ་རེད། འདི་ཆགས་དུས་སྒང་ལ་ལྕང་གླང་གི་ས་ཁུལ་འདི་ཁྱོན་ནས་ཁོ་རང་སྙོམས་པོ་ཁྱོན་ནས་མེད་པའི་རྐྱེན་གྱིས་ཨ་ནི་སྙོམས་པོ་མེད་པའི་རྐྱེན་དང་འདིའི་སྒང་ལ་ཨ་ནི་ལུང་པ་གི་ཚ་གྲང་འདི་མི་ལ་མ་འཕྲོད་པ་བྱས། ས་ཆ་མི་ལ་མ་འཕྲོད་པ་བྱས་རྐྱེན་གྱིས་ཨ་ནི་1975་ལོ་ལ་ཟླ་བ་12་པའི་ཚེས་3་ལ་ཨ་ནི་མར་ད་ལྟ་མེའོ་ཆོས་འཕེལ་གླིང་གི་ས་ཁུལ་དེ་ལ་མར་སྤོས་གནང་བ་རེད། དང་པོ་ལྕང་གླང་ལ་ད་བོད་ནས་མར་ཕེབས་ཡོང་པའི་སྐབས་ལ་མི་ཚང་དཔེར་ན་མི་ཚང་རེ་ཞུས་པ་ཡིན་ན་313་རེ་བྱས། མི་འབོར་རེ་བརྩིས་པ་ན་1133་བྱས། ཨ་ནི་མར་ལྕང་གླང་ནས་མར་སྤོས་པའི་སྐབས་ལ་ལྕང་གླང་ནས་མར་མེའོ་ལ་སྤོས་པའི་སྐབས་ལ་མི་ཚང་357་བྱས། ཨ་ནི་ད་མི་འབོར་རེ་བརྩིས་པ་ན་1300་དེ་འདྲས་སུ་ཡོད་རེད། ད་ད་གའི་དེ་རིང་གི་ཉིན་མོ་དེ་ཆ་བཞག་པ་ན་མི་ཚང་444་བྱས། ཨ་ནི་མི་འབོར་ཆ་བཞག་པ་ན་ད་ང་རང་ཚོ་མེའོ་རང་ལ་བསྡད་མཁན་ཨ་ནི་2780་ཡོད། ཡིན་པས་ནས་ད་ལྟ་ང་རང་ཚོའི་ད་གཞུང་གི་ད་སྲིད་བྱུས་ལ་བྱས་པ་ན་ད་ལྟ་ཌི་བྲུ་གར་རེད། ཨ་ནི་དི་མ་པུར་རེད། འདི་ཚང་མ་ད་ལྟ་དཔེར་ན་དེ་ཝ་ལུང་རེད། སྨན་ཆུ་ཁ་རེད། འདི་ཚང་མ་ལ་མེའོ་གི་ཁྱབ་ཁོངས་སླེབས་ཀྱི་ཡོད་གསུང་གི་ཡོད་རེད། ད་འདི་འདྲའི་ཚང་མ་བརྩིས་པ་ན་ཕལ་ཆེར་མི་3000་ཙམ་ཡོད་རེད། ཨ་ནི་ཁོ་རང་ཚོ་གི་འཚོ་ཐབས་འདྲ་བོ་འདི་ད་མེའོ་ལ་སླེབས་ཚར་བའི་རྗེས་ལ་ད་དང་པོ་ཐོག་མ་ཚུགས་པའི་སྐབས་ལ་ཕལ་ཆེར་འདྲ་བོ་ད་གང་ཅི་ཞིང་པ་སོ་ནམ་པ་རང་རེད། ཨ་ནི་ད་ལྟའི་ཆ་ལ་ཡ། ལ། ད་ལྟའི་ཆ་ལ་ག་རེ་ཡོད། ད་ལྟའི་ཆ་ལ་ད་ས་བཅུད་འདི་ཉམས་པའི་རྐྱེན་གྱིས་ལོ་ཁ་ཤས་ཀྱིས་ལོ་གཉིས་བཞག་ནས་བཏབ་མཁན་ཡོད་རེད། ཁ་ཤས་ཀྱིས་ལོ་གསུམ་བཞག་ནས། གང་ཡིན་ཟེར་ན་འདི་ང་རང་ཚོ་གཞུང་གི་སྲིད་བྱུས་ནང་བཞིན་གྱི་ད་གང་ཅི་ཨོར་གེ་ནིག་ཟེར་ཡ་ཅིག་ཡོད་རེད་བ། འོ་འདི་ལ་བརྩིས་ནས་ད་འདི་བྱེད་ཀྱི་ཡོད་རེད། ད་འཚོ་བ་གཞན་པ་ད་མང་ཆེ་འདྲ་བོ་ཅིག་ད་ལྟ་དགུན་ཚོང་ལ་འགྲོ་གི་ཡོད་རེད། དེ་མིན་པའི་ད་དང་སློབ་ལ་ཨ་ནི་མི་300། མི་ཟེར་ན་ད་མི་ཚང་335་ད་དང་སློབ་ལ་ད་ཡོད་རེད། ཨ་ནི་དང་ཟུར་རེ་དང་ཞིག་མི་180་ཡོད་རེད། འདི་ནང་ནས་མི་35་ཙམ་ལ་ཨ་ནི་རྒས་ཕོགས་ཡང་ཐོབ་བསྡད་ཡོད་རེད། འོ་འདི་འདྲའི་ད་ང་རང་ཚོ་མེའོ་ཆོས་འཕེལ་གླིང་ལ་འདི་ཞུ་ཡ་ཡིན། ལགས་སོ། ཆོས་སེམས་ལ་འདི་ཨོ་རི་ས་སྐོར་ལ་ཞུས་པ་ཡིན་ན། ཨོ་རི་ས་ཕུན་ཚོགས་གླིང་དེ་སྤྱི་ལོ་1963་ལོ་ལ་བཙུགས་པ་རེད། དེའི་ནང་ལ་ཡ་ཀེམ་ལྔ་ཡོད་རེད། ཀེམ་ལྔ་དེའི་ནང་ལ་ད་རིམ་པས་བྱས་ནས་63་འགོ་ལ་འགོ་བཙུགས། དེ་ནས་64། 65། 66་བྱས་བྱས་འདུག་སེ་མར་བྱས་བསྡད་པ་ཅིག་རེད། དེ་འདྲའི་དམིགས་ཡུལ་ད་དེ་གས་དེ་མང་ཆེ་བ་དེ་གས་དེ་ཚང་མ་སྔོན་མ་ལམ་བཟོ་རྒྱུག་མཁན་ཀུ་ལི་མ་ན་ལི་དང་ད་ག་ནང་བཞིན་གྱི་འབུམ་སྡེ་ལ་དང་ཕྱོགས་ག་ས་ག་ནས་ལམ་བཟོ་རྒྱུག་མཁན་དེ་གས་དེ་ཆ་ཚང་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡར་ད་ག་རེ་ཟེར་དགོས་རེད། མི་འབོར་འདྲ་བོ་དེ་2500་མ་ཟིན་ཙམ་ཞིག་ཡོད་རེད། ཨ་ནི་གཞིས་ཆགས་ལ་ཡང་དགོན་པ་ད་ཆེ་ཆུང་དེ་འདྲའི་བདུན་ཙམ་ཞིག་ཡོད་རེད། དེ་ཡིན་ན་ལས་དགོན་པའི་ནང་ལ་ཅིག་གྲྭ་པ་ཡོད་བསྡད་པ་དེ་དགོན་པ་ཆེ་ཁག་གསུམ་ཅིག་བྱས་དེ་འདྲ་ཞིག་ཡོད་བསྡད་པ་ཅིག་རེད། ཨ་ནི་འཚོ་བའི་གནས་སྟངས་འདྲ་བོ་དེ་ད་ཞིང་ལས་དང་དགུན་ཚོང་གི་མང་ཆེ་བ་དེ་དེ་འདྲ་རེད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ལས་ད་ཨོ་རི་ས་དེ་སྤྱི་བཏང་ས་ཆ་ཁོ་རང་དང་ད་ག་ནང་བཞིན་མངའ་སྡེ་སྐྱོ་བོ་ཡིན་པའི་ཆ་ནས་ཞེ་དྲག་ཞེ་དྲག་གི་ག་རེ་ཟེར་དགོས་རེད། ཅིག་ཞིང་ཁ་ནས་ཡར་ཐོན་སྐྱེད་དེ་གི་དེ་མེད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཨེག་རི་ཀལ་ཅར་གི་ཕེ་སི་ལི་ཊི་དེ་འདྲ་དེ་གི་ཡོད་མ་རེད། ཨ་ནི་དགུན་ཚོང་འདྲ་པོ་བྱས་པ་ཡིན་ན་ལས་ད་ཅིག་རྒྱག་ས་དེ་གི་དེ་ཅིག་ཚོང་ས་མ་རག་པ་བྱས་བྱས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཨོ་རི་ས་གི་སྤྱི་བཏང་མངའ་སྡེ་གཞན་དག་དང་མི་འདྲ་བ། ཅིག་བོད་པའི་ཐོག་ལ་ཡ་ཤ་ཚ་སྙིང་རྗེ་བྱས་ཀྱི་རོགས་རམ་གནང་བསྡད་མཁན་དེ་ཞེ་དྲག་གི་ཁག་པོ་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་བོད་རྣམ་པ་ལྷན་རྒྱས་གཞིས་ཀྱི་ད་ས་གནས་ཁག་མང་ཆེ་ནང་ལ་ཡ་ད་འཚོ་རྟེན་འགྲོ་དེ་སོ་ནམ་ཞིང་ལས་རེད། ད་ག་ནང་བཞིན་གྱི་ཅིག་ད་དགུན་ཚོང་གཉེར་ཡ་ད་དང་ལོག་པ་ཆགས་ཀྱི་འདུག་བ། ད་ང་ཚོའི་ལས་རིམ་འདི་ནང་ལ་ཡ་ད་ལྟའི་གི་ད་རྣམ་པ་ཚོ་གི་འཛིན་སྐྱོང་ཚོགས་ཆེན་ཐེངས་11་པ་འདིའི་ནང་ལོགས་ལ་ཡ་ད་ས་གནས་འགོ་འཛིན་ཁག་ས་གནས་ཁག་45་ལྷག་གི་ས་གནས་འགོ་འཛིན་འདུ་ཆེན་འཛོམས་གནང་ཡོད། འདི་ནང་ལ་ཡ་ད་གྲོས་གཞི་ཁག་མི་འདྲ་བ་བདུན་ཐོག་ལ་ཡ་འདུ་ཆེན་གྲོས་བསྡུར་གནང་ཡོད་ར། ཉི་མ་འདི་གའི་ནང་ལོགས་ལ་ཡ་འདི་ནང་ལ་ཡ་གཙོ་བོ་ཅིག་ད་ལྟ་2014་ལོར་རྒྱ་གར་དབུས་གཞུང་གིས་ད་གཏན་འབེབས་གནང་བའི་གི་ཨ་ནི་བཙན་བྱོལ་བོད་མིའི་གི་མཐུན་རྐྱེན་སྦྱོར་སྤྲོད་སྲིད་བྱུས་ཀྱི་དེའི་ཐོག་ལ་ཡ་ད་ཅིག་རྣམ་པ་ཚོ་ད་དེའི་ཐོག་ལ་ག་འདྲས་ས་གནས་ལ་ཡ་ལག་བསྟར་ག་འདྲས་བྱ་གི་མེད་ཐོག་ལ་བཀའ་བསྡུར་གནང་ཡོད་རེད། ད་ལྟའི་ཆ་ལ་ཡ་ཅིག་ད་སྲིད་བྱུས་དེ་ལག་བསྟར་བྱེད་བཞིན་པ་དེ་ས་གནས་ད་ཧི་མ་ཅལ་པར་དེཤ་ཆགས་ཀྱི་འདུག་ད་ག་ནང་བཞིན་ཨུ་ཏར་ཁཱན་ཨ་ནི་ཀར་ནཱ་ཊ་ཀ་ད་ཆ་ཏིས་གར་ཆགས་གནང་གི་འདུག་བྱས་ཙང་ད་ལུགས་བསམ་བསམ་གྲུབ་གླིང་གི་ལས་བྱུང་ན་རྣམ་པ་ཚོ་མི་སྒེར་ད་སྦེལ་ཀོབ་ཡིན་པས་ད་ལྟ་ལས་གཞི་དེ་ལག་བསྟར་གནང་བཞིན་པ་ཆགས་དགོས་རེད་བ། བྱས་ཙང་ཨ་ནི་ས་གནས་ལ་ཡ་ད་ཕན་ཆད་ལ་ཡ་ད་ལས་གཞི་དེའི་འོག་ལ་ཡ་ད་སྲིད་བྱུས་དེའི་འོག་ལ་ཡ་རྣམ་པ་ཚོ་ལ་ཡ་ས་གནས་ལ་ཡ་ཁེ་ཕན་ག་རེ་བྱུང་དང་ཐོབ་ཡོད་རེད་ད། ད་ང་ཚོ་ཀར་ནཱ་ཊ་ཀ་མངའ་སྡེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཧ་ལས་ཀྱི་ད་བོད་པའི་ཐོག་ལ་ཡ་དམིགས་བསལ་གྱི་བོད་པའི་སྐྱབས་བཅོལ་ཐོག་ལ་ཡ་ཧ་ལས་ཀྱི་བཀའ་དྲིན་ཆེན་པོ་རེད་བ། ང་ཚོ་ད་ལྟ་འདི་ཅིག་གི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་མ་ཐོན་སྔོན་ནས་ཨ་ནི་གཞིས་ཆགས་ནང་ལ་ཡ་ཅིག་གི་ཆུ་རེད། ལམ་ཁ་རེད། གློག་རེད། རེད་བ། ད་ནང་བཞིན་གྱི་ཨ་ནི་སྤུ་གུ་གི་སློབ་ཡོན་རེད། དེ་ཚོ་ཧ་ལས་ཀྱི་སྔོན་མ་ད་ལྟ་འདི་མཐུན་རྐྱེན་མ་ཐོན་སྔོན་ལ་ཡ་ཞེ་པོ་ཅིག་གི་དཔེ་དེ་རག་བྱས། དངོས་གནས་ཀར་ནཱ་ཊ་ཀ་མངའ་སྡེ་ནང་ལ་རག་པ་ནང་བཞིན་གྱི་ཨ་ནི་ད་ལྟ་ཅིག་བྱང་ཤར་རེད། འདི་ཡར་ཁུལ་ལ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱེད་དུས་ང་ཚོ་ལ་ཡ་ཅིག་ཞེ་པོ་ཅིག་གི་སྔོན་མ་ནས་འདུག་གནང་བསྡད་ཀྱི་ཡོད་པ་ཡིན་དུས། ད་ད་རེས་ང་ཚོའི་དམིགས་བསལ་གྱི་ད་ད་ལྟ་ཅིག་RTC་ལས་བྱེད་པ་ད་ང་ཚོའི་གི་ས་ཐོ་ལག་འཛིན་ལབ་ཀྱི་རེད། དེ་བྱེད་དུས་ད་ད་ལྟ་ང་ཚོ་ལུགས་ཟུང་བསམ་གྲུབ་གླིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་RTC་འདི་ཚོ་ཨ་ནི་གྲོང་པ་ཁྱིམ་ཚང་སོ་སོ་སོ་བྱས་བྱས་RTC་ཆ་ཚང་སྔོན་མ་ནས་འདུག་བྱས་བྱས་རག་བྱས་ད་ལྟའི་ཆ་ལ་ཡ་དཀའ་ངལ་གང་ཡང་ཡོད་མ་རེད། དེ་བྱེད་དུས་ད་ཅིག་གཞིས་ཆགས་ལྷོ་ཕྱོགས་གཞིས་ཁག་བཞི་འདི་ནང་ལ་ཡ་ཨ་ནི་ཅིག་RTC་འདི་ཚོ་མེད་པའི་གི་དཀའ་ངལ་མང་པོ་ཅིག་སྔོན་མ་ནས་འདུག་སེ་ཡོད་རེད། ཨ་ནི་ཅིག་ད་ང་ཚོ་ཅིག་ཞིང་ཁ་འདེབས་ལས་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་ཁྱིམ་མཚེས་ཀྱི་ཅིག་རྒྱ་གར་ཡུལ་མི་འདི་ཚོས་ཀྱི་ཡང་ཅིག་ཧམ་ཟས་བྱས་བྱས་ང་ཚོའི་ས་ཆ་ནང་ལ་ཡ་ཧམ་ཟས་བྱས་བྱས་འདི་འདྲས་ཀྱི་གནས་སྟངས་མང་པོ་ཅིག་འདུག་ཆགས་བསྡད་ཡོད་རེད། ད་རེས་ཀྱི་སྲིད་བྱུས་འདིའི་ནང་ལོགས་ནས་རྣམ་པ་ཚོ་ལ་ད་སྲིད་བྱུས་འདིའི་འོག་ནས་ཁེ་ཕན་གཙོ་བོ་འདྲ་ག་རེ་ག་རེ་ཐོབ་ཁེ་ཕན་གཙོ་བོ་འདི་ད་ད་ལྟ་ངས་ཞུ་ཡས་འདི་རེད། RTC་འདི་ད་ང་ཚོ་གཞིས་ཆགས་བརྟན་ལྷིང་དགོས་ཀྱི་རེད་ཟེར་བྱས་གཞུང་གི་སྲིད་བྱུས་ད་ག་རང་རེད། ཨ་ནི་གཞིས་ཆགས་བརྟན་ལྷིང་ཡོང་ཡས་ལ་ཡ་ང་ཚོ་ཕ་གིའི་གནས་ས་གི་ས་ཆ་འདི་ཨ་ནི་ཁྲིམས་མཐུན་གྱི་བཟོ་དགོས་ཡས་འདི་གལ་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ད་ད་ལྟ་ང་ཚོའི་Tibetan Rehabilitation Policy 2014་གི་འོག་ལ་ཡ་ད་ད་ལྟ་ང་ཚོ་ཅིག་RTC་འདི་ཚོ་ང་ཚོ་ཆ་ཚང་རག་ཡ་ལ་ཡ་ད་ད་ལྟ་ཕལ་ཆེར་ད་ལས་རིམ་འདམ་མ་སོང་ན་བརྒྱ་ཆ་50 60་ད་ང་ཚོ་ཆ་ཚང་འགྲོ་གི་ཅིག་ལས་རིམ་སྒྲིག་བྱས་ད་ད་ལྟ་ཧོན་སུར་རེད། ད་ནང་བཞིན་མོན་གྷོ་གཉིས་འདི་ད་དང་པོ་ང་ཚོ་RTC་འདི་དང་པོ་མོན་གྷོ་དང་ཧོན་སུར་གཉིས་ཡིན་ཟེར་བྱས་ནང་སྲིད་ཀྱི་བཀའ་ཕེབས་གཞིར་བཟུང་བྱས་བྱས་ད་ད་ལྟ་ང་ཚོའི་ཡིག་ཆ་དགོས་པའི་ཡིག་ཆ་འདི་ཚོ་ཆ་ཚང་ཕ་གིར་སྤྲད་བྱས་ད་ད་ལྟ་རིང་མིན་གྱི་ཨ་ནི་ད་ཅིག་ཟླ་བ་གཅིག་གཉིས་གསུམ་ནང་ལ་ཡ་ཨ་ནི་ཅིག་སོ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 ་ལ་ཡ་ཞིང་ཁ་སྦོག་མ་ག་ཚོད་ཡོད་མེད་RTC་འདི་ཚོ་ཐོབ་ཡས་འདི་ཨ་ནི་ད་ལྟ་ཅིག་Tibetan Rehabilitation Policy 2014་འོག་ལ་ཡ་ཨ་ནི་ང་ཚོ་འདུག་ཐོབ་དང་ཐོབ་བཞིན་པ་འདུག་ཡིན་ཟེར་བྱས་ཞུ་ཡས་དང་། ཨ་ནི་འདི་མཉམ་དུ་ལ་ཡ་ད་ཅིག་ད་ལྟ་ང་ཚོ་ཅིག་ག་ལབ་དགོས་རེད། ད་ད་ལྟ་སྦེ་ལ་ཀུ་པི་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོའི་གི་སྔོན་མ་ཡིན་ན་ད་ད་ལྟ་ཅིག་ནར་སི་དང་ཌོག་ཊར་དང་དེ་ཚོ་ཐོན་པའི་སྐབས་ལ་ཡ་ཅིག་ཕ་གིར་དེབ་སྐྱེལ་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་ཡུལ་མི་ཡིན་པའི་གི་ཨ་ནི་ཅིག་ད་ལྟ་འོས་ཤོག་བླུགས་ཆོག་པའི་གི་voter ID་འདྲ་བོ་དང་ད་ནང་བཞིན་ཨ་ནི་ཅིག་གི་ཡུལ་མི་ཡིན་པའི་གི་དཔང་རྟགས་མེད་པ་ཡིན་ན་ཨ་ནི་དེ་ཚོ་ཕ་གིར་དུས་ཐོག་ལས་ཀ་བྱེད་མ་ཐུབ་ཡ་ད་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད། ད་དེ་བྱེད་དུས་ད་ལྟ་འདི་རི་ཧེ་བི་ལི་ཊེ་ད་ལྟ་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་གཏན་འབེབས་གནང་བྱས་འདིའི་ཐོག་ནས་ད་ད་ལྟ་ང་ཚོ་མ་གིའི་ཀར་ནཱ་ཊ་ཀ་མངའ་སྡེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ནར་སིང་ད་ལྟ་སྨན་ཞབས་པ་གི་ཕ་གིའི་དེབ་སྐྱེལ་བྱེད་ཕྱོགས་ད་ལྟ་བར་དུ་ཨ་ནི་28་ཅིག་ད་ལྟ་ལྷོ་ཕྱོགས་གཞིས་ཁག་ལྔ་ནང་ལ་ཡ་28་འདྲ་བོ་ཅིག་ཕ་གིའི་དེབ་སྐྱེལ་བྱས་བྱས་ད་ད་ལྟ་ཕ་གིའི་ལས་ཀ་བྱེད་དང་བྱེད་བཞིན་པ་འདུག་ཆགས་བསྡད་ཡོད་རེད། ཨ་ནི་དེ་བྱེད་དུས་ད་ཅིག་འདི་ནང་ལོགས་ལ་ཡ་air hostess་ལབ་ཡོད་རེད། ད་གནམ་གྲུ་ནང་ལ་ཡ་ཅིག་ཡར་མར་ལས་ཀ་བྱེད་ཞབས་ཞུ་ཞུ་ཡས་འདི་ཚོ་གི་ཡང་ད་ལྟ་འདི་འདྲའི་སློབ་སྦྱོང་ཐོན་རྒྱུ་འདི་འདྲའི་ལྔ་དྲུག་ཅིག་འདུག་སེ་ཡོད་རེད། འོ་འདི་ཚོ་གིས་ད་ད་ལྟ་མཐུན་རྐྱེན་སྦྱོར་སྤྲོད་འདི་གི་སྲིད་བྱུས་འོག་ལ་ཡ་ཨ་ནི་ང་ཚོས་ཕ་གིར་ཞུས་བྱས་ད་ད་ལྟ་ཁོ་ཚོ་གིས་ད་ད་ལྟ་རིང་མིན་ཁོ་ཚོ་ད་ལྟ་ད་ཅིག་གནམ་གྲུ་ཁག་མང་པོ་ཞིག་ཡོད་རེད་བ། འོ་འདི་ཚོ་ནང་ལ་ཡ་ལས་ཀ་ཐོབ་ཡ་ད་འདི་འདྲའི་གི་ཧ་ལས་གི་ ཨ་ནི་ཕན་ཐོགས་བྱུང་བཞག་ཟེར་བྱས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ཅིག་ད་ཐོན་སྐྱེད་2014ལོ་གི་ད་ལྟ་ཐོན་སྐྱེད་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་ཅིག་ལག་བསྟར་གནང་མ་ཐུབ། ད་ལྟ་འབད་བརྩོན་གནང་བཞིན་པ་དེ་ད་ལྟ་ཨ་རུ་ན་ཅལ་པར་དེཤ་རེད། ད་ག་ནང་བཞིན་གྱི་ད་ལྟ་ཝེསྟ་བེང་གཱལ་ཕྱོགས་རེད། མ་ཧཱ་རཱཤ་ཊ་མངའ་སྡེ་གསུམ་དེ་ཆགས་གནང་གི་འདུག་བ། འདིའི་ནང་ལོགས་སུ་རྣམ་པ་གསུམ་དེ་ད་ལྟ་དེ་མངའ་སྡེ་འདིའི་ནང་ལ་ཚུད་གནང་གི་འདུག་བ། དེ་ཚོ་ཐོག་མ་དེ་ཉིད་ད་ལ་དྭགས་ལ་འདི་རྣམ་པ་ཚོ་ད་མཇལ་ཁའི་ལས་ད་འདི་རག་ཡོད་མ་རེད་བ། ལགས། བྱས་ཙང་འདི་དེའི་རྒྱུ་མཚན་གཙོ་བོ་འགྲོ་དེ་ད་རྒྱུ་རྐྱེན་ག་པར་ཐུག་བསྡད་ཡོད་རེད་རྣམ་པ་ཚོར། ད་རྩ་བའི་དེ་རེད། ད་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སྲིད་བྱུས་2014ལོ་ཟེར་ནས་ཅིག་དབུས་བོད་མིའི་སྒྲིག་འཛུགས་སྐུ་ངལ་བསྐྱོན་པའི་ཐོག་ནས་ཡ་རྒྱ་གར་དབུས་ནང་སྲིད་ལས་ཁུངས་འདུག་ཨ་ནི་མངའ་སྡེ་ཁག་ལ་ཡ་གསལ་བསྒྲགས་བསྐྱངས་ཡོད་རེད་བ། ཡིན་ན་ཡང་ད་བསྐྱངས་ཡོད་དེ་ཨ་ནི་ཇམ་མུ་ཀ་ཤི་མིར་མངའ་སྡེ་དེ་མངའ་སྡེ་གཞན་དང་མ་འདྲ་བ་ཅིག་འདུག་ཆགས་བསྡད་ཡོད་རེད། ཇམ་མུ་བྱས་བྱས་ཁོ་མང་ཆེ་བ་ཕ་གི་ཧིན་དུ་མི་རིགས་འདུག་ཆགས་བསྡད་ཡོད་རེད། ཀ་ཤི་མིར་བྱས་བྱས་མང་ཆེ་བ་ཨ་ནི་ཁ་ཆེ་མི་རིགས་འདུག་ཆགས་བསྡད་ཡོད་རེད། དེ་ནས་ཕར་ལ་དྭགས་གླེ་བྱས་བྱས་ཨ་ནི་ཁ་ཆེ་དང་ད་ཤུགས་ཆེ་བ་དེ་ཡ་ནང་པ་འདུག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་ཅིག་ཡང་ལག་བསྟར་བྱེད་ཕྱོགས་ལ་ཡང་དཀའ་ངལ་མང་པོ་ཞིག་ཡོད་ས་རེད། ད་ང་ཚོའི་ངོས་ནས་ཨ་ནི་ཅིག་ཐབས་ཤེས་བྱས་པ་རེད། ཡིན་ནའི་ད་མངའ་སྡེ་གཞུང་གི་འདི་འབྲེལ་ཡོད་ལས་བྱེད་ཀྱིས་དེ་ཐོག་ལ་ད་ཅིག་གསལ་བསྒྲགས་བསྐྱང་དགོས་ཡ་ཞིག་རེད་བ། བརྡ་ཁྱབ་བཀོད་ཁྱབ་བཏང་དགོས་ཡ་དེ་ཚོ་ད་ལྟ་ཡི་ད་དུང་འབྱོར་གི་མ་རེད། ཡིན་ནའི་ད་ཅིག་ག་བ་ག་འདྲས་ཐབས་ཤེས་བྱེད་དགོས་འདུག་ཨ་ནི་སུར་འབྲེལ་བ་བྱེད་དགོས་འདུག་གང་ལྟར་ང་ཚོ་དེ་ཨ་ནི་ཅིག་ནུས་པ་ཐོན་ཡ་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཞིག་རེད། རྩ་བའི་ཨ་ནི་ཅིག་ཡང་ལ་དྭགས་གནས་རྙིང་ཨ་ནི་བོད་རིགས་དེ་ཚོ་ཨ་ནི་ཅིག་ང་རང་ཚོ་ལ་དྭགས་པ་ཁོ་དང་ཨ་ནི་ཅིག་བོད་པའི་ཨ་ནི་ཅིག་ཆོས་དང་རིག་གཞུང་རེད། ཐུན་མོང་མ་ཡིན་པའི་ད་ཁྱད་ཆོས་མང་པོ་ཅིག་འདྲ་བོ་འདྲ་བོ་དུ་ཆགས་བསྡད་ཡོད་རེད། ལ་དྭགས་ཀྱི་ཚུར་གཟིགས་ཕྱོགས་འབྲེལ་ལམ་དེ་ཚོ་ང་ཚོ་ཡག་ཐག་ཆོད་ཡོད་རེད། ཨ་ནི་ཅིག་གི་ད་དབུས་གཞུང་གི་རེད། དེ་ག་ནང་བཞིན་མངའ་སྡེ་གཞུང་གི་ཨ་ནི་ཡུལ་མི་ཚོ་ལ་ཡ་མཐུན་རྐྱེན་ག་རེ་ཡོད་དེ་ཨ་ནི་བོད་པ་ལ་ཡ་མཐུན་རྐྱེན་ཨ་ནི་གཅིག་མཚུངས་རག་ཡ་དེའི་ཐོག་ལ་ཏོག་ཙམ་ཏོག་ཙམ་དཀའ་ངལ་དང་འགོག་རྐྱེན་དེ་འདྲས་ད་དུང་ཡོང་བསྡད་ཡོད་རེད། གོ་སྒྲིག་གནང་བཞིན་པ་རེད། ལགས། 2014ཨ་ནི་ད་ལྟ་དེའི་ཐོག་ལ་ང་ཚོས་ཨ་ནི་འབད་བརྩོན་ཞུ་བཞིན་པ་རེད། ཕལ་ཆེར་དེའི་ཐོག་ད་ལྟ་བར་དུ་དེ་འདྲས་བྱུང་མེད་དུས་ཙམ་པ། ད་ང་ཚོས་ཀྱི་ད་ག་ལ་བ་ད་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཅེས་ལབ་པ་ནང་བཞིན་གྱི་ད་རེ་བ་བཟང་པོ་ཞིག་བརྒྱབ་སྟེ། ཅིག་ད་ལ་དྭགས་ལ་མིན་ད་ལ་དྭགས་ཅིག་ད་ལྟ་ཁོ་རང་འབད་བརྩོན་ཞུ་བཞིན་པ་རེད་ཤག་ད་དེ་ན་ད་སྲིད་བྱུས་ད་ག་རང་དེ་ད་ལ་དྭགས་གནང་རྒྱུ་འདུག་རྣམ་པ་ཚོ་ས་གནས་གཉིས་ལ་ཡ་ད་གཅིག་མཚུངས་རེད། རྒྱུ་རྐྱེན་ད་ལྟ་རྒྱུ་གོང་ལ་གསུངས་པ་ནང་བཞིན་ཁོ་རང་གསུངས་པ་ནང་བཞིན་རྒྱུ་རྐྱེན་གཅིག་མཚུངས་ཡིན་ན་ཡང་མ་འདྲ་འགྲོ་ཆགས་གནང་གི་ཡོད་ན། ཨོ་རི་ས་ལ་ཡིན་ཐོག་མ། ཨོ་རི་ས་དེ་སྤྱི་བཏང་མངའ་སྡེ་གཞུང་སྔོན་མ་ཡིག་ཆ་སྔོན་མ་དེའི་ནང་ལ་ཧེག་ཊར་856ཅིག་ཡིག་ཆ་ཞིག་ཡོད་རེད། དེ་བྱེད་དུས་བར་སྐབས་ཅིག་ལ་ད་ང་ཚོ་ཕ་གི་ལ་ཨོ་རི་ས་དེ་ལ་RTC་མ་ལབ་པ་བྱས་ནས་པ་ཊ་ཞིག་ལབ་བསྡད་ཀྱི་འདུག་དེ་གས་དེ་ཡིག་ཆ་མེད་པའི་རྐྱེན་གྱིས་ཨ་ནི་ད་ནི་གོང་དུ་ཞུས་པ་ནང་བཞིན་ཅིག་གི་རྒྱ་གར་ཡུལ་མི་དང་མཉམ་དུ་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཁོ་ཚོས་ང་ཚོའི་ས་ཆ་ལ་ཡོང་ཡས་དང་ད་ག་ནང་བཞིན་ཞིང་ཁ་བཏབ་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཆགས་པ་རེད། དེའི་སྐབས་ལ་ཡ་ཨ་ནི་ཡ་ཡར་རྒྱུག་མར་རྒྱུག་འདྲ་བོ་བྱས་བྱས་ད་ད་ལྟའི་ཆ་ལ་ཡ་པ་ཊ་རག་པ་དེ་ཕལ་ཆེར་ག་རེ་ཟེར་དགོས་རེད། 7017ཙམ་ཅིག་རག་བསྡད་ཡོད་རེད། འདིའི་སྒང་ལ་མ་རག་པ་དེ་གས་དེ་ད་ལྟ་ང་ཚོ་འབད་བརྩོན་བྱེད་ཐུབ་ཀྱི་ཡོད། མ་རག་གི་རྒྱུ་མཚན་ག་རེ་ཟེར་ན། སོ་སོའི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་སྐྱབས་བཅོལ་མི་གི་ཨ་ནི་གཞན་དག་གི་ག་རེ་ཟེར་དགོས་རེད། ད་གཞུང་གི་ས་ཆ་ལ་དེ་ཨིན་ཀྲོ་ཆི་མེན་ཊི་བྱས་བྱས་ཨ་ནི་དེའི་གི་རྐྱེན་པས་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ལས་ད་རེས་ཐེངས་མང་མང་པོ་ཨ་ནི་ག་རེ་ཟེར་དགོས་རེད། རྫོང་དཔོན་དང་ད་ག་ནང་བཞིན་གྱི་སི་ཊེ་ཊི་གོ་ཝར་མེན་ཊི་གི་མཉམ་དུ་ཡང་སྐད་ཆ་མང་པོ་བཤད་བྱས་ད་གང་ལྟར་ཡིན་པའི་ཁོང་ཚོས་སྤྲད་ཡས་ཀྱི་ཐག་འདྲ་པོ་ཅིག་ཆོད་སོང་། དེ་འདྲ་ཡིན་པས་ད་ང་ཚོ་པ་ཊ་རག་པ་དེ་གས་དེ་2018བར་དུ་རག་བསྡད་ཀྱི་རེད། ལོ་10འི་རིང་ལ། ད་དེ་2018བར་དུ་རག་པ་དེ་ཨ་ནི་ཡང་བསྐྱར་ལོ་20བཟོ་ཡས་ལ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། འདི་འདྲའི་ཚུལ་ནི་ད་རྩ་བའི་དཀའ་ངལ་དེ་གས་དེ་ག་རེ་རེད་ཟེར་ན། སྔོན་མ་ནས་ཡིག་ཆ་བརྟན་པོ་མེད་པ་དང་ཡིག་ཆ་ཡག་པོ་ཉར་མ་ཐུབ་པའི་རྐྱེན་གྱིས་འདི་རྙོག་དྲ་དེ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་ལེ་ག་ལེ་ད་ལྟ་འདི་2014གི་མཐུན་རྐྱེན་རོགས་སྐྱོར་གྱི་དེའི་ནང་སྲིད་ནང་ལ་ཡ་ག་ལ་གང་འཚམ་ཅིག་གང་ལྟར་90%ཐམ་པ་ཅིག་ང་ཚོ་ཚར་སོང་ཞུ་ཡ་ཡིན། ཨ་ལས་རྣམ་པ་ཚོ་མི་ལ་ད་གནང་བཞིན་པ་འདུག་ལགས། ད་ང་ཚོ་དེ་གས་དེ་པ་ཊ་རག་བསྡད་ཡོད་རེད། ད་མ་རག་པ་དེ་གས་དེ་ད་རེས་མགྱོགས་པོ་གནང་ཡས་ཀྱི་ཐག་གཅོད་ལ་བྱུང་ཚར་རེད་ཞུ་ཡ་ཡིན། ལགས་སོ། ད་མེའོ་ཆོས་འཕེལ་གླིང་གི་གནས་སྟངས་ག་འདྲས་ཆགས་བསྡད་འདུག་ད་སྲིད་བྱུས་དེ་ཅིག་ལག་བསྟར་གནང་བཞིན་པ་རེད། ཡང་འབད་བརྩོན་གནང་དགོས་རེད། ག་འདྲས་རེད། འགོ་ཚུགས་ཚར་རེད། མེའོ་ཆོས་འཕེལ་གླིང་གི་ད་ལྟའི་གནས་སྟངས་འདི་ག་རེ་ཆགས་ཡོད་ཟེར་ན། སྤྱིར་བཏང་འདི་ས་ཁུལ་འདི་དཔེ་ཁུག་ཀྱོག་ཞེ་པོ་བྱས། འདི་སྒང་ལ་རྒྱ་གར་གྱི་ད་restricted area་ཟེར་ན། ཁོ་རང་ཡུལ་པ་ཡི་ཕེབས་པ་ལ་inner line permit་དགོས་མཁན་འདི་ཆགས་ཀྱི་ཡོད་རེད། དེ་གཅིག་པོ་མིན་པའི་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་གཞུང་ཁོ་རང་གནས་ཡོད་མ་རེད། དེ་ཨ་རུ་ན་ཅལ་གཞུང་གནས། གལ་སྲིད་འཁོད་པ་ཡིན་ནའི་ཟླ་བ་གཅིག་ཟླ་བ་གཉིས། ཟླ་བ་གསུམ་བྱས་ནས་ ཚང་མས་མཁྱེན་མཁྱེན་རེད། འདི་སྔོན་ལ་ད་ད་ལྟའི་འདི་གོང་ད་ལྟ་པད་མ་མཁའ་འགྲོ་ལགས་ཀྱི་གོང་འདི་ཁོ་རང་ཡང་རང་ཤི་བརྒྱབ་པ་རེད་བ། ད་འདི་འདྲའི་རྒྱུ་མཚན་མང་པོ་བྱས་ནས་ང་ཚོས་ཀྱི་འབྲེལ་ལམ་བྱེད་ཡ་གི་གོ་སྐབས་ཅིག་རག་ཡོད་མ་རེད། ཁ་སང་མར་ཡོང་བ་ལྷ་མོ་དེ་ལ་ད་པད་འདྲ་ང་རང་ཚོའི་Chief Minister པད་མ་མཁའ་འགྲོ་ལགས་ལ་ད་ཕ་གི་ཏི་ཛུ་ས་གནས་འགོ་འཛིན་གྱིས་ད་འབྲེལ་ལམ་ཞུས་ནས་སྔོན་མ་ད་ཁོ་རང་ང་རང་ཚོ་གི་Nodal Officer ཅིག་བཟོས་ཡོད་རེད། དེའི་སྐབས་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཁོ་རང་ཕེབས་ནས་ཕ་གི་ཁོ་རང་མཉམ་པོ་བཀའ་མོལ་གནང་ནས་ད་དེའི་རྐྱེན་གྱིས་ད་ད་ལྟ་ཁོ་རང་གིས་དེའི་སྐོར་ལ་ང་ཚང་མ་རྒྱུས་ཡོད། ད་ད་ལྟ་དུས་ཚོད་རག་པ་ཡིན་ན་ཏན་ཏན་བྱེད་ཀྱི་ཡིན། མ་ཚད་ཨ་ནི་ང་དེ་ད་ལྟ་སྙན་ཞུ་ཕུལ་བའི་དེའི་ནང་ལ་ཁོ་རང་གིས་མར་བཀོད་བཞག་འདུག་འོ་དེ་དེ་མགྱོགས་པོ་ག་ཚོད་མགྱོགས་པོ་ཐུབ་ཐུབ་བྱེད་དགོས་རེད། དེའི་ནང་ནས་ཨ་རུ་ན་ཅལ་པར་དེཤ་ད་ང་ཚོ་གཞིས་ཆགས་ཁག་བཞི་ཡོད་རེད། མེའོ་དང་པོ་རེད། དེ་ནས་ཏི་ཛུ་རེད། དེ་ནས་བསྟན་འཛིན་སྒང་རེད། དེ་ནས་ཀྲུ་ཀྲིང་རེད། ད་ཀྲུ་ཀྲིང་ཟེར་དེ་ནི་ད་དཔེ་ད་ས་ཆ་ཐག་རིང་པོ་གྲུ་གཉིས་བརྒལ་ནས་ད་མོ་ཊ་ནང་འགྲོ་དགོས་ཡ་གི་ས་ཆ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཡིན་པའི་ནས་ད་འགྲོ་བ་ཡིན་ན་གཞིས་ཀ་མཉམ་པོ་འགྲོ་བ་ཡིན་ན་ཡག་པོ་རེད་ལོ། དེའི་སྐབས་ལ་ཨ་ནི་དཔེར་ན་ང་ཚོ་ད་ཁ་པར་བྱས་པས་ནས་ཁ་པར་ཡག་པོ་མ་རག་འདི་འདྲའི་གི་དཀའ་ངལ་ད་ཞིག་ཡོད་རེད། ཡིན་པས་ནས་ད་ད་ལྟ་ང་རང་ཚོའི་མ་གི་ལྷོ་ཕྱོགས་རེད། ད་ད་ལྟ་དེ་ཁོ་རང་གསུང་གི་ཞིག་རེད། ཁོ་རང་ཚོའི་གི་གནང་ཚར་བའི་སྐབས་ལ་ད་ཁོ་རང་ཚོ་གི་གསུང་གི་ཡོད་རེད། པད་མ་མཁའ་འགྲོ་ལགས་ཀྱིས་ད་ག་རང་གསུངས་པ་རེད། ཁྱེད་རང་ཚོ་གི་ད་ག་མངའ་སྡེ་གཞན་པ་ལ་འདི་འདྲས་བྱུང་ཟིན་པའི་གི་ཨ་ནི་ཡིག་ཆ་ང་ཚོ་ལ་གནང་བ་ཡིན་ན་ང་ཚོ་ད་སྟབས་བདེ་པོ་ཡོང་ས་རེད་ཟེར་གནང་ཡ་ལ། ཨ་ནི་ད་ལྟ་ངའི་དྲི་བ་དེ་རྗེས་མ་དེ་ད་ལྟ་ཅིག་རྣམ་པ་གཞིས་ཆགས་ལོར་ཐུན་མོང་འགྲོ་ཆགས་ཡོད་རེད་བ། ད་ལྟའི་ཆ་ལ་ཡ་ད་ཅིག་སྤྱི་བཏང་བོད་མིའི་གཞིས་ཆགས་ཁག་45ཡོད་རེད། ཡིན་ན་སོ་སོ་སོའི་ས་བབ་གནས་པའི་དཀའ་ངལ་མ་འདྲ་མ་འདྲ་ཡོད་རེད། རྣམ་པ་ཚོ་ས་གནས་སོ་སོའི་ནང་ལོགས་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཅིག་དཀའ་ངལ་ཆེ་ཤོས་འགྲོ་ཅིག་ག་རེ་ཡིན་ན་ཅིག་འགྲེལ་བཤད་རྒྱས་པོ་མེད་པའི་ཐོག་ནས་ཞུས་པ་ཡིན་ན་ཐོག་མ་དེ་མི་གི་ལུགས་བསམ་ལ་ཡ་དཀའ་ངལ་གཙོ་བོ་འགྲོ་དེ་ག་རེ་ཡིན་ན། ད་ང་ཚོ་གཞིས་ཆགས་ཚང་མ་ལ་ཡ་དཀའ་ངལ་གཅིག་གྱུར་ཚོ་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་དགོན་པ་གྲྭ་ཚང་ནང་ལ་ཡིན་པ་ཡིན་ནའི་གྲྭ་པ་མེད་པའི་དཀའ་ངལ་རེད་བ། སློབ་གྲྭ་ཁག་ཡིན་པ་ཡིན་ནའི་སློབ་ཕྲུག་ཉུང་བའི་དཀའ་ངལ་རེད་བ། ཨ་ནི་ཅིག་གཞིས་ཆགས་ལ་ཡིན་པ་ཡིན་ནའི་གཞིས་མི་མང་པོ་ཅིག་ཨ་ནི་ཕྱི་རྒྱལ་དུ་བ་ལ་ཡ་ཐོན་བྱས་ཨ་ནི་གཞིས་ཆགས་ནང་ལ་ཡ་གཞིས་མི་ཉུང་འགྲོ་བའི་དཀའ་ངལ། ད་འདི་དཀའ་ངལ་འདི་ཡོངས་གྲགས་གཅིག་གྱུར་འགྲོ་ཆགས་བསྡད་བོད་པའི་སྤྱི་ཚོགས་ནང་ལ་ཡ། ཨ་ནི་སྦེ་ལ་ཀུ་པི་འགྲོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་ལ་བ་ད་ང་ཚོ་དངོས་གནས་བྱས་པ་ཡིན་ན་སྦེ་ལ་ཀུ་པི་འདི་ད་ཅིག་གཞིས་ཆགས་གཞན་པ་དང་མ་འདྲ་བའི་གི་དཔལ་འབྱོར་གྱི་གནས་ཚད་ཀྱི་ཡག་པོ། ཨ་ནི་ད་ནང་བཞིན་ཅིག་ཕ་གིར་ཨ་ནི་ཅིག་ཚོང་ལས་བྱས་པ་ཡིན་ནའི་ཅིག་ཚོང་ལས་བྱེད་ས་གི་ས་ཆ་ཅིག་ཚད་དང་ལྡན་པ་ཡོད་སྐྱོ། འདི་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ཅིག་མི་འགྲོ་མཁན་འདི་ཕྱི་རྒྱལ་ཁག་ལ་ཡར་འགྲོ་ཡས་འདི་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་ད་ཅིག་སློབ་གྲྭ་ཁག་འདི་ཚོ་ཡིན་པ་ཡིན་ནའི་སྔས་མ་ཅིག་སློབ་གྲྭ་ནང་ལ་ཡ་ཕྲུ་གུ་800ཡོད་ས་འདི་ཚོ་ད་ད་ལྟ་ང་ཚོའི་གི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་འཛིན་གྲྭ་12བར་དུ་དྲུག་པ་ནས་12བར་དུ་འདིའི་ནང་ལ་ཡ་སྔས་མ་ད་ཅིག་ལོ་10་12སྔས་ལ་ཡ་ཅིག་ཕྲུ་གུ་800ཙམ་འདྲ་པོ་ཅིག་འདུག་སློབ་གྲྭ་ནང་ལ་ཡ་སློབ་ཕྲུག་འདུག་ཆགས་བསྡད་ཡོད། ད་ད་ལྟའི་ཆ་ལ་ཡ་189འདྲ་པོ་ཅིག་མ་གཞི་མི་འདུག་ད་ལྟ་འཛིན་གྲྭ་དྲུག་པ་ནས་12བར། ཨ་ནི་ཅིག་དགོན་པ་གྲྭ་ཚང་འདི་ཚོ་ཡིན་པ་ཡིན་ནའི་ད་ཅིག་བོད་རིགས་གཙང་མ་འདྲ་པོ་འདི་ཚོ་འཚོལ་ག་འགྲོ་བ་ཡིན་ན་ཨ་ནི་ད་ལྟ་ངས་གོང་དུ་7000ནང་ནས་3600འདྲ་པོ་ཅིག་བོད་རིགས་གཙང་མ་བྱས། ད་ཕྱེད་ཀ་ལྷག་ཅིག་ད་ཅིག་ཧི་མ་ལ་ཡ་རེད། ད་ནང་བཞིན་ཕྱི་རྒྱལ་ནས་ཚུར་ད་ལྟ་སློབ་གཉེར་གནང་མཁན་གྱི་ཡང་དགེ་འདུན་པ་མང་པོ་ཅིག་ད་དེང་སང་ད་ཅིག་ཡུ་རོབ་རེད། ད་ནང་བཞིན་ཨ་རི་རེད། འདི་ཚོའི་ནང་ནས་ཞེ་པོ་ཅིག་ནང་ཆོས་ལ་དོ་སྣང་བྱས་བྱས་ཕྱི་རྒྱལ་ནས་ཚུར་མང་པོ་ཅིག་འདུག་ཕེབས་ཡོང་མཁན་འདི་ཚོ་ཕལ་ཆེར་2500འདྲ་པོ་ཅིག་ཆགས་ཀྱི་ཤག་འོ་འདི་འདྲ་འདྲ་པོ་ད་གང་ཅིའི་གཞིས་ཆགས་ཁག་ནང་ལ་ཡ། ཅིག་ད་མི་མ་བསྡད་པའི་དཀའ་ངལ་གཙོ་བོ་འགྲོ་ད་མི་མ་བསྡད་པའི་དཀའ་ངལ་འགྲོ་ཆགས་གནང་འདུག་ཨ་ནི། འོ་འདི་གཅིག་གྱུར་འདྲ་པོ་ཆགས་ཡོད་རེད་གསུངས་འདུག་ལགས་སོ། ཨ་ནི་ཅིག་ད་ལུགས་བསམ་བསམ་གྲུབ་གླིང་ད་སྦེལ་ཀོབ་པའི་གཞིས་ཆགས་ཁག་ལ་གསུངས་ནང་བཞིན་གྱི་དཀའ་ངལ་དེ་རྣམ་པ་ཚོ་ད་གསུམ་ཀ་ལོ་ནང་ལ་གཅིག་མཚུངས་ཡིན་ན་ཡང་མ་འདྲ་འགྲོ་གལ་གསུང་ཡ་ཡོད་ན། ད་ལ་དྭགས་འདྲ་པོ་ཆ་བཞག་ན་ཨ་ནི་ཅིག་ད་ཕ་གི་ད་རིང་སང་ད་ཅིག་རྩ་བའི་གཞོན་སྐྱེས་མང་པོ་ཞིག་སློབ་སྦྱོང་ཐོན་ཞིག་ཏོག་ཙམ་ཡོང་དགོས་རེད་བ། ཨ་ནི་ཁོང་ཚོས་ད་ཅིག་ལས་ཀ་བྱེད་སའི་ཨ་ནི་གོ་སྐབས་ཞེ་དྲག་མེད་པ་བྱས། ཨ་ནི་ལས་མེད་དེ་འདྲའི་ལྷག་དེ་ཉིད་མང་པོ་ཞིག་ཏོག་ཙམ་ཆགས་བསྡད་ཡོད་རེད། དཀའ་ངལ་ཆེ་ཤོས་ཤིག་དེ་ནས་ཨ་ནི་གཞོན་སྐྱེས་ཚོང་ལ་དབྱིངས་ཞུགས་པ་ཡིན་ནའི་ཚོང་རྒྱག་ས་ས་ཆ་མེད་པ་བྱས། ཨ་ནི་མ་རྩ་མེད་པ་བྱས། དེ་འདྲའི་གི་ཨ་ནི་ད་དཀའ་ངལ་ཆེན་པོ་ཞིག་ཕ་གི་ལ་དྭགས་དེ་ཆགས་བསྡད་འདུག་དེ་ནང་བཞིན་ད་ཅིག་གི་བྱང་ཐང་ཁུལ་དེ་འདྲ་བྱང་ཐང་ཁུལ་ཟེར་དུས་ཡ། འབྲོག་པ་ཞིག་ཞུ་ར་ས་ཁག་དགུ། ཕ་གི་ནས་ད་ག་ལ་གང་འཚམ་ཅིག་ཕ་གི་མ་གནས་བྱས་ཅིག་ཡ་གླེ་ཕྱོགས་ལ་ཡ་གནས་སྤོས་བྱེད་མཁན་ག་ལ་གང་འཚམ་འདུག་སེ་ཡོང་བསྡད་ཡོད་རེད། འདི་ཡོང་དུས་ད་གླེ་ཁུལ་སླེབས་ཚར་བའི་རྗེས་ལ་ཡ་ཕ་གི་དངོས་གནས་ཀྱི་ད་ཞིང་ཁ་བཏབ་པ་ཡིན་ནའི་ས་མེད་པ། དུད་འགྲོ་ཞིག་འཚོ་བ་ཡིན་ནའི་ས་ཆ་མེད་པ་བྱས། ཡ་ཅིག་གི་ས་མེད་པ་བྱས། དཀའ་ངལ་ཞེ་པོ་བྱས། དེ་ནས་ཕ་གིའི་ལས་ཀ་བྱེད་པའི་ལས་ཀ་དེ་ལམ་བཟོ་འདྲ་པོ་འགྲོ་ཡ་བྱས། ཡང་ན་རྒྱ་གར་གྱི་ནང་དམག་སྒར་ནང་ལ་ཡ་ལས་ཀ་བྱེད་འགྲོ་ཡ་རྡོ་བ་དབོར་བ། དེ་འདྲའི་གི་ ཨ་ནི་ཅིག་ནས་དེ་ནང་བཞིན་བྱང་ཐང་ནས་སྤོས་བྱས་གླེ་ལ་ཨ་ནི་འབྱོར་དུས་ཙམ་པ་ལ་ཡ་ད་མང་པོ་ཅིག་ལ་ཁང་པ་ཡོད་མ་རེད། ཨ་ནི་ཅིག་གཞིས་ཆགས་ནང་ལ་ཨ་ནི་དཔལ་འབྱོར་ཡོད་མཁན་དེ་ཚོ་ཁང་པ་གཡར་བྱས་དེ་ནས་དེ་འདྲའི་གྲོང་པ་ག་ལ་གང་འཚམ་ཞིག་ཡོད་རེད། ད་ལྟ་ཕ་གི་ནང་ལ་ཨ་ནི་ས་ཆའི་གི་ཆ་ནས་ཨ་ནི་ད་ཅིག་སྔོན་མ་ས་ཆ་གནང་བཞག་པ་དེ་གས་ང་རང་ཚོ་ཡིན་ང་རང་ཚོ་བོད་པའི་གི་བདག་པོ་རྒྱག་མ་ཐུབ་པ་བྱས་ད་ས་ཆ་ཡི་ཆུང་ཆུང་ཞིག་ཆགས། ཨ་ནི་མི་འབོར་ག་ལ་གང་འཚམ་འཕེལ་ཡོད་དེ་ས་ཆ་ཆུང་ཆུང་ཞིག་ས་ཆ་གསར་པ་ཞིག་ཡོད་ཡིན་ན་ཨ་ནི་མི་ཕ་གི་ནས་བཀའ་འཁྲོལ་རག་གི་ཡོད་མ་རེད། ཁག་པོ་ཞེ་པོ་ཆགས་འདུག་རེད། དེ་སོང་ཙང་ཨ་ནི་ཅིག་གི་ད་ན་གཞོན་དེ་གས་ལ་ཡ་དངོས་གནས་ཀྱི་ཕ་གི་གནས་ཐུབ་པ་བྱེད་པ་ལ་མ་འོངས་ཕུགས་ཕན་སྲ་བརྟན་ཡོང་ཡ་ལ་དངོས་གནས་ད་ཅིག་གི་དམིགས་འཛུགས་དངོས་གནས་ཚོང་གི་ཨ་ནི་མ་རྩ་ཡག་པོ་ཅིག་ཨ་ནི་ཆགས་སོང་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་དེའི་ཐོག་ལ་ཡ་དངོས་གནས་དགོངས་པ་བཞེས་ཅིག་མ་རྩ་ཤུགས་ཆེན་པོ་ཞིག་སྤྲད་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡིན་ས་རེད་བསམ་བསམ་ཅིག་ངས་ག་དུས་དྲན་བསྡད་ཀྱི་འདུག་དེ་ནས་ད་མི་འབོར་ཆ་བཞག་དངོས་ཡོད་ཁ་ཡོད་ལག་ཡོད་དཀའ་ངལ་ཆེ་ཤོས་དེ་ག་རང་རེད། སྔོན་མ་ལ་དྭགས་ཨ་ནི་བོད་ཕྲུག་ཁྱིམ་སྡེ་ནང་ཕྲུ་གུ་དཔེ་མི་འབོར་ད་བུ་ཕྲུག་གི་ཨ་ནི་གྲངས་ཀ་ཚད་མཐོ་པོ་ཞེ་པོ་རེད། ད་རིང་སང་ཨ་ནི་སློབ་འཇུག་བྱེད་མཁན་ད་ལོ་ནས་ལོ་དཔེ་ཉུང་དུ་ཉུང་དུ་འགྲོ་གི་འདུག་དེ་སོང་ཙང་ཨ་ནི་ཅིག་ད་དེ་ང་ཚོ་སེམས་འཚབ་བྱེད་དགོས་ཆགས་ ལ་ཞིག་ད་དེ་སྦེལ་ཀོབ་ད་བཀའ་ལམ་གཅིག་པ་འགྲོ་ཆགས་འདུག་རྣམ་པ་ཚོ་གཉིས་ལ་ཡ་ད་ཅིག་ཁོང་རྣམ་པ་ཚོའི་དཀའ་ངལ་མ་འདྲ་བ་འདི་ཡང་ས་གནས་ལ་ཡ་ཅིག་ག་རེ་ཡོད་ན་དམིགས་བསལ་ཡང་གཅིག་མཚུངས་ཆགས་ཡོད་ན་ཨོ་རི་ས་ཞུ། ད་མི་འབོར་ཆ་ནས་ཁོ་རང་ནས་ཀྱི་གསུངས་ཚར་སོང་། ད་སྤྱིར་བཏང་ཨོ་རི་ས་ལ་ཆ་བཞག་ཙ་ན་མངའ་སྡེ་སྐྱོ་བོ་བྱས། གཞིས་ཆགས་ཆགས་ས་དེ་ཁུག་ཀྱོག་ཞེ་པོ་ཅིག་བྱས། ཨ་ནི་དེ་ནས་ཅིག་གི་འཚོ་བའི་རྟེན་གཞི་དེ་ཧ་ལས་པའི་དཀའ་ལས་ཁག་པོ་རེད། ཞིང་ཁ་ཡིན་པའི་ནས་ལས་ལོ་གཅིག་ལ་ཐེངས་མ་གཅིག་སྟོན་ཐོག་གཅིག་མ་ཞིག་སྤྲད་ཡོད་མ་རེད། ཁ་ཤས་ལ་ད་སྟོན་ཐོག་གཉིས་གསུམ་དེ་འདྲ་ལེན་ཐུབ་ཀྱི་རེད། ཕ་གི་ལ་སྟོན་ཐོག་གཅིག་མ་ཞིག་མེད་པ་བྱས། དེ་ལས་ཅིག་གི་ཆར་ཆུ་ཁོ་རང་རང་ལ་ཅིག་གི་སྒུག་བསྡད་མི་ཤེས། གཞན་དག་ཨེ་རི་གེ་ཤན་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་དེ་ནས་ཅིག་གི་ཚོང་ཁང་ཞིག་བཙུགས་པ་ཡིན་པ་ཡིན་ནའི་ལས་ཚོང་ཁང་ནང་ལ་མི་དེ་འདྲའི་གས་ཡོང་མཁན་མེད་པ་བྱས། ཨ་ནི་དེ་ནས་ཅིག་གི་ལོ་ཀལ་མི་དེ་གས་དེ་ང་ཚོ་ལས་སྐྱོ་བ་བྱས། ཨ་ནི་དེ་ནས་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་མངའ་སྡེ་གཞུང་གི་རོགས་པ་བྱེད་དགོས་ཅིག་ཞུ་ག་འགྲོ་བ་ཡིན་ནའི་ལས་ཁོ་ཚོ་ཚོ་ལ་ང་རང་ཚོ་གི་མི་ལ་ཅིག་ད་ཁྱེད་རང་ཚོ་གི་མི་ལ་དེ་འདྲ་ཅིག་ད་བྱེད་དུས་ཙམ་པ་དེ་གི་མཐུན་རྐྱེན་རོགས་རམ་དེ་མངའ་སྡེ་གཞུང་གི་ཞེ་པོ་ཞེ་པོ་ཅིག་སླེབས་ཡས་ཀྱི་རེ་བ་ཞེ་པོ་ཞིག་མེད་པ་བཟོ་འདྲ་ཞིག་ཡོད་རེད། དཔེར་ན་ད་ཀར་ནཱ་ཊ་ཀ་བཟོ་འདྲ་ཡིན་ན་དངོས་གནས་དྲང་གནས་གཅིག་ནས་ཁོ་སི་ཊེ་ཊི་གོ་ཝར་མེན་ཊི་ཁོ་རང་དཔེ་ཡག་པོ་ཡོད་རེད། གཉིས་ནས་བོད་པ་ལ་ཤ་ཚ་ཡོད་རེད། གསུམ་ནས་གནད་ཡོད་མི་སྣ་ད་ག་རེ་ཟེར་དགོས་རེད། ཅིག་ལས་ཀྱི་སྣེ་མོ་དེ་གྱད་དེ་མར་གཟིགས་སྐོར་ལ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་དེ་གྱད་དེ་གི་གནས་སྟངས་ཅིག་ཅིག་བྱས། དེ་ནི་འདས་ལ་ཡ་དངོས་གནས་དྲང་གནས་ཀྱི་འཚོ་བའི་གནས་སྟངས་དཔེ་ཁག་པོ་རེད། བྱེད་དུས་ཙམ་པ་འདི་གི་དཀའ་ངལ་ཞིག་ཡོད་རེད། ད་དེ་ནི་དམར་ཤོག་ཚོགས་པའི་གི་བརྒྱུད་ལམ་གྱི་བརྒྱུད་ནས་འབོད་སྐུལ་བྱས་བྱས་ནི་མི་མང་གི་སྤྱི་བཏང་ལོ་ཀལ་མི་གི་ང་ཚོ་ལ་ཞེ་དྲག་ཞེ་དྲག་དགའ་བོ་མེད་པ་ཞིག་དེ་ཆགས་ཀྱི་ཡོད་རེད། དེ་དཀའ་ངལ་ཞིག་ཡོད་རེད། ལགས་སོ། མེའོ་ཆོས་འཕེལ་གླིང་དེ་རེད། གཅིག་མཚུངས་ཡིན་ན་ག་འདྲ་ཡིན་ན་རྣམ་པ་ཚོ་ཡི་ས་གནས་ལ། ད་གཅིག་མཚུངས་འདྲ་བོ་ཡིན་མིན་ནས་ད་དཀའ་ངལ་ཡང་འདི་དང་མི་འདྲ་བའི་ཅིག་ཞུས་པ་ཡིན་ན་ང་རང་ཚོ་ཕལ་ཆེར་ཕལ་ཆེར་སྤྱི་ཚོགས་ནང་གཅིག་པ་མེད་འགྲོ་ངས་འདུག་བསམ་གྱི་ཡོད་རེད་བ། ད་ང་རང་ཚོའི་གཞུང་གི་ཟེར་བ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ང་རང་ཚོ་ད་མི་མང་རེད། སློབ་ཕྲུག་རེད། ཚང་མ་ལ་འགྲོ་སོང་སྟོབས་ན་འདི་ནང་པ་བཏང་གི་ཡོད་རེད། རེད་བ། ཡིན་པས་ནས་ད་དཔེར་ན་གཞིས་ཆགས་སྲ་བརྟན་གྱི་ཞིག་ཡོད་རེད་ང་ཚོ་གི། རེད་རེད། གཞིས་ཆགས་ནང་ལ་ཕྱིན་ཏེ་ང་རང་ཚོ་ད་དཔེར་ན་ང་རང་ཞིག་ཡིན་ན་འཛིན་སྐྱོང་གི་ཕྱག་དེ་དུས་ཙམ་པ་དཔེར་ན། གཞིས་ཆགས་ནང་ལ་གློག་བཟོ་མཁན་ཡག་པོ་ཅིག་རག་གི་མ་རེད། ཆུ་བཏང་མཁན་ཡག་པོ་ཅིག་རག་གི་མ་རེད། ད་འདི་ད་དཀའ་ལས་ཁག་པོ་རེད་བ། ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་མང་ངོས་ནས་ད་སྒྲིག་འཛུགས་ལ་ད་རྒྱབ་སྐྱོར་མེད་པ། དཔེར་ན་གཞུང་གི་སྟོབས་ན་ད་ང་དཔེར་ན་མེའོ་ལ་སླེབས་ནས་དང་པོ་རེད། ཡིན་པས་ནས་ངས་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ང་རང་ཚོ་མི་མང་ལ་གཟིགས་སྟངས། སློབ་ཕྲུག་གཟིགས་སྟངས་འདུག་སེ་ཅིག་གི་བསམ་བློ་བཏང་བས་ན་དཔེ་བསམ་གྱིས་མི་ཁྱབ་པའི་ད་བཀའ་དྲིན་ཆེན་པོ་སྤྱི་བཏང་རེད་བ། འདི་འདྲ་རེད་ཤག་ཡིན་པས་ནས། ཨ་ནི་འདིའི་ནང་ནས་ད་ང་རང་ཚོ་སྲ་བརྟན་ཡོང་ཡ་ལ་ད་ང་རང་ཚོ་མི་གི་ཚུར་ཐོན་ནས་ད་རོགས་པ་བྱེད་དགོས་ཡ་སོགས་ཅིག་ཆ་ཤས་ལེན་དགོས་སོགས་ཅིག་ཡོད་རེད་བ། ཕལ་ཆེར་ཕལ་ཆེར་ཁག་པོ་རེད་ཤག་དེ། ཨ་ལེ་ལགས་སོ། ད་ང་ཚོ་ད་གཞན་པ་ཕར་བཞག་ནས་ད་གཞིས་ལས་ཁང་རེ་ཆགས་བཞག་ན་འཛིན་སྐྱོང་ཡིན་པའི་སྐད་ཆ་རེད། འཛིན་སྐྱོང་ནང་ལ་ལས་བྱེད་ག་ཚོད་ཡོང་དགོས་རེད། དཔེར་ན་ང་རང་བྱས་པ་ཡིན་ན། ལས་བྱེད་དཔེར་ན་རྩིས་པ་རེད་ད་གལ་ཆེ་ཤོས་རེད་པ་བྱེད་དགོས་རེད། རྩིས་པ་གསུམ་བྱས་ཚར་ཡོད་དེ། གང་ཡིན་ཟེར་ན་འཛིན་སྐྱོང་རང་ནང་ལ་ཨ་ནི་སྒྲིག་གཞི་མི་གཅིག་པུ་མང་པོ་གསུམ་བྱས། ཨ་ནི་འཛིན་སྐྱོང་ང་ཚོའི་གི་ནང་ལ་ཡོད་པ་དེ་གཞན་པ་ནང་ལ་མེད་པ་བྱས། ཨ་ནི་ཁོ་རང་འདོད་བློ་རེད་བ། ད་རང་དབང་རེད། ག་པར་འཛུལ་འདོད་ཡོད་ན་འཛུལ་གི་རེད། འདུག་སེ་དོན་འགྲོ་གི་རེད་བ། དེ་འདྲའི་རྐྱེན་པས་ཀྱི་ད་འཛིན་སྐྱོང་ལས་ད་གང་ཅི་ང་རང་ཚོའི་གི་ མི་མང་གི་ཆ་ཤས་མ་ལེན་ཟེར་བ་རེད། ད་གང་ཅི་ང་རང་གཞོན་སྐྱེས་ཀྱི་ཆ་ཤས་མ་ལེན་པའི་རྐྱེན་གྱིས་དཀའ་ངལ་འཕྲད་དེ་ཏན་ཏན་ཡོད་རེད། ད་འདི་ཚད་དེ་གཅིག་འདི་རེད་བ། གཉིས་པ་ནས་ད་ང་ཚོའི་གི་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་གཙོ་བོ་གཅིག་དེ་ཤེས་ཡོན་རེད། ད་ཤེས་ཡོན་འདི་ལ་ད་ཤེས་རིག་ད་དཔེ་ལྷན་ཁང་གིས་ཞེ་པོ་ཅིག་འགྲོ་སོང་གཏང་གི་ཡོད་རེད། ཡིན་པས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་གྱི་ད་གཙུག་ལག་རབ་འབྱམས་པ་འབུམ་རམས་པ་ཟེར་ནས་ཐོན་དགོས་ཡ་ཟེར་དེ། ད་གཞིས་ཆགས་ནང་བསྡད་པ་ལ་ད་དཔེ་དཀའ་ལས་ཁག་པོ་རེད་ཤག་དཀའ་ལས་ཁག་པོ་རེད་ཤག་ཟེར་ནས་ང་རང་གིས་འདུག་སེ་བརྟག་ཞིབ་བྱས་ཡོང་དུས་ཙམ་པ་ལ་ད་ལྟ་བར་དུ་ལ་ང་ཚོའི་མེའོ་ཆོས་འཕེལ་གླིང་ལ་ཟླ་གམ་ཙམ་ཅིག་གི་འགྲོ་སོང་བཏང་གནང་གི་འདུག་ཡིན་པས་ནས་དཔེར་ན་གློག་སྐད་ཚན་རིག་ཟེར་མ་རེད། ཀམ་པུ་ཊར་སའེན་སི་བྱེད་མཁན་མི་གཉིས་མ་བྱུང་འདུག་འདི་འདྲས་ཡིན་དུས་ཙམ་པ་ལ་ད་ང་རང་ཚོའི་ཐོག་ནས་ད་མི་མང་གི་ཐོག་ནས་ད་གང་ཅི་གཞུང་ལ་རྒྱབ་སྐྱོར་ཞེ་པོ་བྱེད་དགོས་པ། གཞུང་ལ་མཉམ་ཞུགས་བྱེད་དགོས་པ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཤག་འདི་གཙོ་བོ་དེ་གལ་ད་འགན་ལེན་འདི་སུ་ལ་འཁྲི་དགོས་ཟེར་ན་ཕ་མ་ལ་རེད། ཡིན་པས་ནས་ཕ་མ་རང་ལ་ཨ་ལས་ཤེས་ཡོན་མེད་པའི་རྐྱེན་གྱིས་ཡང་དཀའ་ངལ་ཅིག་འཕྲད་དེ་གང་ཡིན་ཟེར་ན། ཕ་མ་ལ་ཤེས་ཡོན་མེད་ན་སྤུ་གུ་ཉན་མ་རེད་བ། དེ་སློབ་ཕྲུག་གིས་མ་ཉན་པ་བྱས། ད་སློབ་ཕྲུག་གིས་ཕ་མས་གལ་ཤེས་ཀྱི་མ་རེད་བསམ་བསམ་འདྲ་པོ་བྱས། དེ་འདྲའི་རྐྱེན་པས་ད་ང་ཚོའི་གི་སྤྱི་ཚོགས་ནང་ལ་ཤེས་ཡོན་ལ་དོ་སྣང་བྱེད་མཁན་དཔེ་དཀོན་པོ་རེད་ཤག་ད་འདི་ངེད་ཀྱིས་ད་ལྟ་གཞན་དང་མ་འདྲ་བའི་གི་ག་ལབ་རེད། དཀའ་ངལ་ཆེ་ཤོས་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཅིག་ད་ལྟ་བཀའ་ཤག་གིས་ད་ལྔ་དང་50་ཞེས་པའི་གི་དམིགས་བསལ་གྱི་དགོངས་དོན་གཞིར་བཟུང་བྱས་པ་ཡིན། ད་ལྔ་འདིའི་ནང་ལོགས་ལ་ཡ་ཅིག་བོད་རྒྱ་འབྲེལ་མོལ་ཐོག་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཐོབ་པ་ཡིན་པ་ཡིན། དེ་འདྲའི་མ་བྱུང་བ་ཡིན་པ་ཡིན། ད་50འི་ནང་ལོགས་ལ་གཞིས་ཆགས་སྲ་བརྟན་གནས་ཡ་རེད། ལྷག་པར་བོད་མིའི་སྒྲིག་འཛུགས་སྤྱི་དང་ལྷག་པར་དུ་ད་གཞིས་ཆགས་སྲ་བརྟན་གནས་ཡ་ཆགས་ནས་འགོར་བ། ད་ལུགས་ཟུང་བསམ་གྲུབ་གླིང་འགྲོ་བ་ཡིན་ན་ད་སྦེལ་ཀོབ་པའི་གཞིས་ཆགས་ད་བཙན་བྱོལ་བོད་མིའི་གཞིས་ཆགས་ནང་ནས་ཆེས་གྲས་ཆགས་ནས་འགོར་བ། ད་དགེ་ལེགས་འབྱུང་གནས་ལགས་ཁོང་གསུང་ཡ་ལ་ཡ་མི་མ་གནས་པའི་དཀའ་ངལ་ཞིག་འདུག་བ། དེ་ལབ་དུས་ལོ་50འི་ནང་ལོགས་ལ་ང་ཚོ་སྲ་བརྟན་གནས་ཡ་ལ་མི་མ་གནས་ན་ས་ཆ་གོ་གནས་ནས་ཆོ་ཡོད་མ་རེད་བ། བྱས་ཙང་འདིའི་ཐོག་ལ་ཡ་ཁྱེད་རང་ས་གནས་འགོ་འཛིན་ཡིན་པའི་ཆ་ནས་འདིའི་སྒང་ལ་ད་འདི་གི་དཀའ་ངལ་སེལ་ཡ་ལ་ཁ་ཚ་དགོས་གཏུགས་ལ་ཡ་ཅིག་ག་རེ་གནང་དགོས་རེད་དགོངས་ཀྱི་འདུག་ད་དེ་ཚོའི་ཐོག་ལ་ཡ་ད་ཅིག་ག་ལབ་དགོས་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་འདི་ཅིག་ཕྱི་རྒྱལ་ལ་ཡ་འགྲོ་ཡ་གི་གོ་སྐབས་འདི་ཡོད་ཙང་ད་འདི་གི་དཀའ་ངལ་ཆེ་ཤོས་ང་ཚོའི་གི་ཅིག་གཞིས་ཆགས་བརྟན་ལྷིང་མ་ཡོང་ཡ་དང་གཞིས་ཆགས་ནང་ལ་ཡ་ཅིག་གཞིས་ཆགས་གཞིས་མི་དེ་ཚོ་གཞིས་ཆགས་ནང་ལ་མ་བསྡད་ཡ་དང་འདི་དཀའ་ངལ་ཆེ་ཤོས་འདི་ད་ཕྱི་རྒྱལ་འགྲོ་ཡ་འདི་འགོ་བཙུགས་ནས་བྱས་བྱས་འདི་འདྲས་ཀྱི་གནས་སྟངས་འདྲ་པོ་ཆགས་བསྡད་འདུག་བ། དེ་བྱེད་དུས་ད་ད་ལྟ་ཅིག་བཀའ་ཤག་དགོངས་གཞི་དེ་ལ་ཡ་ཅིག་ལོ་ལྔ་གི་འཆར་གཞི་དེ་ཚོ་ཨ་ནི་མ་འོངས་པ་ལོ་50་ལ་ཡ་ཨ་ནི་ཚོད་དཔག་བྱས་བྱས་ད་འཆར་གཞི་བཏིང་དགོས་ཀྱི་རེད་ཟེར་བྱས་བྱས་འདུག་སེ་བཀའ་ཕེབས་ཡོད་རེད། ཨ་ནི་བཀའ་ཕེབས་པ་གཞིར་བཟུང་གིས་ད་ད་ལྟ་ང་ཚོའི་གི་དེ་ས་གནས་འགོ་འཛིན་གྱི་ཚོགས་ཆེན་ནང་ལ་ཡ་ང་ཚོ་གྲོས་གཞི་དེ་ད་ག་རང་རེད། རེད་རེད། གཞིས་ཆགས་གྲོས་གཞི་གཙོ་བོ་དེ་རེད་ད། གཞིས་ཆགས་བརྟན་ལྷིང་འདི་གལ་ཆེ་ཤོས་ཡིན་ཟེར་བྱས་བྱས་བཀའ་ཕེབས་ཀྱི་ཡོད་རེད། འདི་གཞིས་ཆགས་བརྟན་ལྷིང་ཡོང་བ་ལ་ཡ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་མི་བསྡད་དགོས་རེད། གཞིས་ཆགས་ནང་ལ་ཡ་མི་བསྡད་དགོས་རེད་བ། དེ་བྱེད་དུས་ད་གཞིས་ཆགས་ནང་ལ་ཡ་མི་བསྡད་མཁན་དཔེ་མ་སྲིད་པའི་དཀའ་ངལ་ཆགས་བསྡད་ཤག་དེ་བྱེད་དུས་ད་ཅིག་སྦེལ་ཀོབ་གཅིག་པུ་མ་རེད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ་ད་ཅིག་འགྲོ་མཁན་དེ་ཚོ་ད་ཅིག་དངོས་གནས་སྦེལ་ཀོབ་འདྲ་བོ་ཆ་བཞག་པ་ཡིན་ན་ཟླ་བ་གཅིག་ནང་ལ་ཡ་ཕལ་ཆེར་མི་10 12 15་འདི་འདྲ་འགྲོ་བསྡད་ཀྱི་འདུག་བ། ལགས་སོ། ཅིག་ད་འདི་མི་ཚོ་ད་ཅིག་ག་ལ་གཞིས་ཆགས་ནང་ལོགས་གནས་ཐུབ་ཡ་ལ་ཡ་ཅིག་ད་ག་རེ་བྱེད་དགོས་རེད་དགོངས་ཀྱི་འདུག་ཁྱེད་རང་གིས་ད། ད་ད་ལྟ་ང་ཚོ་སྦེལ་ཀོབ་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་ག་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་དཔལ་འབྱོར་གྱི་འགྲན་རྩོད་འདི་ཞེ་པོ་ཤུགས་ཆེན་པོ་ཆགས་བསྡད་འདུག་བ། དེ་བྱེད་དུས་ད་ཅིག་ཕར་ཕྱོགས་གྲོང་པ་དེ་གི་བུ་བུ་མོ་འདི་འདྲའི་ཕར་འགྲོ་བྱས་དེ་གི་སྤུན་ཀྱག་དང་འདི་ཚོ་ཕར་འཐེན། ཡང་དེ་དེ་ཕྱོགས་ཚུར་ཕྱོགས་གྲོང་པ་དེ་གའི་ཕྱིན་ཡོད་རེད་བ། ཨ་ནི་ཕ་གི་ཁང་པ་རྫིག་པོ་ཞེ་པོ་འདི་འདྲ་ཡོད་རེད་སྦེལ་ཀོབ་ནང་ལ་ཡ། ལགས། ད་ཅིག་ཁང་པ་རྫིག་པོ་ཞེ་པོ་བརྒྱབ་བྱས་ཡོད་རེད། ཡིན་པ་ཡིན་ནའི་ཁང་པ་དེའི་ནང་ལོགས་ལ་ཡ་ཞིབ་འཇུག་བྱེད་ག་ཕེབས་པ་ཡིན་ན་པཱ་ལགས་ཅིག་དང་ཨ་མ་ལགས་ཅིག་བྱས་རེད་བ། ཨ་ནི་ཅིག་ནེ་པ་ལི་གཡོག་པོ་འདྲ་བོ་དེ་གཅིག་གཉིས་འདྲ་བོ་དེ་འདྲ་མ་གཏོགས་རེད་བ། དེའི་ཁང་པ་རྫིག་པོ་དེ་ནང་ལ་ཡ་ཅིག་ནང་མི་ཆ་ཚང་བསྡད་མཁན་ད་ཕོ་གསར་དང་ལོ་ཆུང་ཆུང་དང་འདི་ཤ་ཡོད་མ་རེད། ནང་མི་ཆ་ཚང་། ལོ་ཆུང་བ་དེ་ཚོ་དཔེ་མ་སྲིད་པའི་མེད་པ་བསྡད་མཁན་མེད། ཡིན་དུས་དཔེ་མ་སྲིད་པའི་དཀའ་ངལ་ཆགས་བསྡད་ཤག་ད་དེ་བྱེད་དུས་ད་ད་ལྟ་ང་ཚོ་ཅིག་ལོ་50འི་ནང་ལོགས་ལ་ཡ་ཅིག་གཞིས་ཆགས་དེ་ཚོ་སྟོང་པ་འདྲ་བོ་ཆགས་མི་ཡོང་བསམ་བསམ་འདྲ་བོ་ཅིག་གི་དངངས་སྐྲག་དེ་ད་ལྟ་ནས་འདུག་སེ་སླེབས་ཀྱི་འདུག་བ། ལགས་སོ། ཅིག་ལ་དྭགས་འགྲོ་ཡིན་མིན་ན་ད་ད་འདི་གསུངས་སོང་། ཡི་གེ་མི་མ་བསྡད་པ་དེ་མི་འདུག་མི་ད་ལྟ་ལ་བྱང་ཐང་ཁུལ་ནས་མི་ཚུར་སླེབས་པ་མ་གཞི་སླེབས་ནང་ལོགས་ལ་ཡ་ད་འཚོ་རྟེན་མེད་པའི་དཀའ་ངལ་འདྲ་བོ་ཞིག་འདུག་བ། དེའི་ཐོག་ལ་ཡ་ཅིག་རྣམ་པ་ཚོ་གི་ད་ཅིག་ལས་འཆར་རེད་དམིགས་བསལ་རེད་ཅིག་ག་རེ་བསྒྲིགས་ན་ཡག་པོ་རེད་ཞིག་དགོངས་འདུག་ད་གཙོ་བོ་ཕ་གི་ལ་དྭགས་ལ་དཀའ་ངལ་ཆེ་ཤོས་དེ་ག་རང་རེད་བ། རེད། ད་དངུལ་མེད་པ་ཡིན་ན་ཁོ་མི་ཡོད་པ་ཡིན་ནའི་ད་དེ་འདྲ་རོགས་བྱེད་རེད་བ། ད་ལྟ་ཨ་ནེ་ཅིག་གིས་ད་གཞིས་ཆགས་ཁག་གཞན་པ་ནས་བས་ད་ཕྱི་རྒྱལ་ལ་མང་པོ་ཞིག་ཐེབས་འགྲོ་གི་རེད། དེ་སྔ་ཨ་ནེ་སྡེ་བའི་ནང་ལ་ ཅིག་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གོ་སྐབས་རག་བྱས་ཨ་ནི་གཞིས་ཆགས་ཁག་མང་པོ་ཅིག་ནས་མི་ཨ་རི་ལ་ཞེ་པོ་ཅིག་འདུག་ཕེབས་ཐུབ་བྱུང་ཡོད་རེད་བ། ལ་དྭགས་བསོད་ནམས་གླིང་ཆ་བཞག་པ་ན་དེ་སྔ་འདི་འདྲའི་གཞུང་འབྲེལ་ཐོག་ནས་ཨ་ནི་ཅིག་གི་གོ་སྐབས་རག་ཐུབ་དེ་འདྲ་བྱུང་ཡོད་མ་རེད། ད་རེ་ཟུང་རེ་ཡོད་ཀྱི་རེད་མ་གཏོགས་པས་རེད་བ། དེ་འདྲའི་ཆ་ནས་ཨ་ནི་དཔལ་འབྱོར་ཐོག་ནས་ཡ་ཨ་ནི་ཅིག་ཡོང་ཁུངས་དེ་དཀའ་ངལ་ཞེ་པོ་ཅིག་ཡིན་འདུག་ཨ་ནི་ད་འདི་ཨ་ནི་ཅིག་སྲ་བརྟན་དང་འཚོ་རྟེན་མ་འོངས་པ་5་དང་50་ནང་གནས་ཐུབ་པ་བྱེད་པ་ལ་ད་ད་ལྟ་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་སྲིད་བྱུས་2014་ཞིག་འདུག་བ། འདི་ལག་བསྟར་བྱེད་ཐུབ་པ་ཡིན་ན་འདི་ནང་ཨ་ནི་ཁེ་ལས་མང་པོ་ཞིག་གླེང་ཡོད་རེད། ཨ་ནི་ཤེས་ཡོན་ཐོན་མཁན་ཡིན་ན་རེད། ཨ་ནི་ལག་ཤེས་ཐོག་ནས་ཐོན་མཁན་ཡིན་ན་རེད། ཨ་ནི་འདི་ཚོས་ཨ་ནི་ཅིག་གི་ད་དངོས་གནས་འདི་ཁེ་ཕན་འདི་ལེན་བྱས་རྒྱ་གར་གྱི་ད་དཔེར་ན་ཤེས་ཡོན་སྡེ་ཁག་ལ་རེད། འཕྲོད་བསྟེན་སྡེ་ཁག་ནང་ཨ་ནི་ཅིག་ལས་ཀ་ཞིག་སྤྲད་པ་ཡིན་ན་གཞོན་སྐྱེས་དེ་ག་ཡིན་ན་ད་ལས་ཀ་བྱེད་ས་འདུག་བ། ཨ་ནི་འདི་ལ་ཕོགས་དེ་ག་ཞིག་རག་གི་འདུག་བ། དེ་ཨ་ནི་སོ་སོ་ཕན་ཐོགས་ཙམ་མ་ཟད་ཨ་ནི་ཕ་མ་སྤུན་ཀྱག་ཚང་མར་ཕན་ཐོགས་འདུག་བསམ་བསམ། ད་གཙོ་བོ་དེ་ཐུག་ས་དེ་པེ་ཤ་དཔལ་འབྱོར་ལ་ གལ་ཆེ་ཤོས་དེ་དེ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཕ་གིའི་ད་ལྟ་ད་དུང་ཡིན་ནའི་མི་རབས་རྒན་པ་མང་པོ་ཞིག་ད་ལྟ་གླེ་ཁུལ་རེད། བྱང་ཐང་ཁུལ་དུ་གནས་བསྡད་ཡོད་རེད་བ། ཨ་ནི་འདི་གི་ཨ་ནི་རྐྱེན་པས་ད་ད་ལྟ་ཕྱི་རྒྱལ་ལ་ད་ལྟ་ཨ་ནི་བོད་པ་མང་པོ་ཞིག་ཡར་ཕྱིན་ཡོད། ཨ་ནི་ཁོང་ཚོས་ཨ་ནི་དཀའ་ངལ་འདི་ཚོ་བཤད་བྱས་དཀའ་ངལ་འདི་ཚོ་ད་ཕྱི་རྒྱལ་ལ་ཨ་ནི་དེ་ནི་དཀའ་ངལ་འདི་འདི་འདུག་ད་བྱས་བྱས་རེད་བ། དེའི་གནས་ཚུལ་དེ་ཨ་ནི་ང་རང་ཚོ་ད་ལྟ་བཙན་བྱོལ་ནང་ད་ལྟ་རྒྱ་གར་ནང་ལ་ཡོད་པའི་རྒྱ་བལ་འབྲུག་གསུམ་ནང་ཨ་ནི་མི་དེ་གས་ལ་ཡག་པོ་ཞིག་ཨ་ནི་ཅིག་གོ་རྟོགས་དེ་བྱུང་བ་ཡིན་ན་ཏོག་ཙམ་ཨ་ནི་དེ་གི་ཨ་ནི་ཐབས་ལམ་འདྲ་ཞིག་མེད་ན་བསམ་བསམ་ཞིག་ཕྱི་རྒྱལ་འགྲོ་ནས་སྐྱིད་པོ་མི་འདུག་ཨ། པེ་ཤ་ཙམ་མ་གཏོགས་པའི་སེམས་ཀྱི་བདེ་བ་མི་འདུག་ཨ་བསམ་བསམ་དེ་འདྲའི་ཅིག་ཨ་ནི་ཤུགས་ཆེན་པོ་ཞིག་སྤྱི་ཚོགས་ནང་སླེབས་སོང་ན་དངོས་གནས་ཀྱི་ཕྱི་རྒྱལ་འགྲོ་ཡ་དེ་ཉུང་དུ་འགྲོ་མི་ཡོང་བསམ་བསམ་ངའི་རེ་བ་དེ་འདྲ་ཞིག་མཐོང་བསྡད་ཡོད། ལགས་སོ། དེ་དུས་ང་ཚོ་ཕ་གི་ལ་ད་ག་ཟེར་ན་ཨ་ནི་ལས་ཀའི་གི་གོ་སྐབས་དེ་བསྐྲུན་དགོས་གལ་ཆེ་ཤོས་རེད་ཤག་ལགས་སོ། ཅིག་ད་འོ་ན་རྣམ་པ་ཚོ་མེའོ་ཆོས་འཕེལ་གླིང་དང་ཨོ་རི་ས་ས་གནས་ལ་ཡ་ཆ་མཚོན་པ་ཡིན་ད་ཅིག་ཁ་ཚ་དགོས་གཏུགས་ཀྱི་ད་ལས་འཆར་དེ་འདྲས་ཅིག་ད་གཞུང་གི་ད་ཅིག་རོགས་དངུལ་དང་གང་ཅིའི་ཐོག་ལ་བྱེད་ཐུབ་པ་ཡིན་ན་ཅིག་ས་གནས་ལ་ཡ་མི་གནས་ཡ་ད་དེ་འདྲས་ཅིག་ག་རེ་གཟིགས་གནང་འདུག་ཨོ་རི་ས་འགྲོ་ཡིན་ན། ད་གཞན་དག་གོང་དུ་ཞུས་པ་ནང་བཞིན་རེད། ད་མི་འབོར་ཏོག་ཙམ་སྲ་བརྟན་འགྲོ་ཡས་ལ་གཅིག་ནས་སློབ་གྲྭ་ཡོད་མཁན་དེ་གྱད་དེ་སློབ་གྲྭ་མཐུན་རྐྱེན་ཡག་པོ་སྦྱོར་དགོས་ཡས་དེ་གལ་ཆེན་པོ་རེད་བསམ་འདུག་ད་ལྟ་ཨོ་རི་ས་འགྲོ་བ་ཡིན་ན་སློབ་གྲྭའི་གི་ཅིག་གི་འཛིན་ཆས་རེད། ད་ག་ནང་བཞིན་གྱི་ཁང་པ་རེད། དེ་གྱད་ཧ་ལས་པའི་སྐྱོ་བོ་ཡོད་རེད། དེ་གྱད་དེ་དངོས་གནས་དྲང་གནས་ཀྱི་འཛིན་སྐྱོང་ད་ད་ལྟ་མི་ཅིག་སམ་བྷོ་ཊ་གིས་ལེན་རེད། བོད་མིའི་སྒྲིག་འཛུགས་ཀྱིས་ལེན་གྱི་ཡོད་རེད། དེ་གྱད་དེ་ཡར་རྒྱས་ཤིག་བཏང་ཨ་ནི་བྱས་པ་ཡིན་ན་ད་ལྟ་ག་རེ་བྱེད་དགོས་ཟེར་ན་སྤུ་གུ་མང་ཆེ་ཅིག་ཕ་མས་ཀྱིས་འཐེན་ཅིག་ག་ས་ག་ལ་ཁྲིད་བྱས་ཡག་བཙུགས་བཞག་གི་ཡོད་རེད། ཨིན་ཇི་སློབ་གྲྭ་དང་ཡང་། ཕྱི་གི་ད་དེ་ག་བ་ཡིན་ན་ལས་ཕྱི་གི་ཡག་ལ་SOS ཡིན་ན་ག་བ་ཡིན་ན་དེ་བས་ལ་བཙུགས་བཞག་གི་ཡོད་རེད། མ་ག་ལ་སྤུ་གུ་བཞག་འདོད་ཞེ་དྲག་བྱེད་ཀྱི་མི་འདུག་བ། དེ་གི་རྐྱེན་པས་མཐུན་རྐྱེན་དེ་ཡག་པོ་ཅིག་སྤྲད། སློབ་སྦྱོང་དེ་ཡག་པོ་ཅིག་སྤྲད་པ་ཡིན་ན་མ་ག་ལ་མི་འབོར་ལ་དེ་ཕན་ཐོགས་ཀྱི་རེད། དེ་ནས་ད་བོད་མིའི་སྒྲིག་འཛུགས་ནང་ལ་ཅིག་ག་རེ་ཟེར་དགོས་རེད། ན་གཞོན་ལས་ཀ་བྱེད་ཡས་ཀྱི་ཅིག་གི་ལས་འགུལ་སྤེལ་ཡས་དང་ལས་ཀ་ལ་དོ་སྣང་ཡོང་ཡས། བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་དགོས་ཡས་དེ་གྱད་དེ་གླ་ཆ་ཡག་པོ་ཞིག་སྤར་དགོས་ཀྱི་རེད་བསམ་གྱི་འདུག་གླ་ཆ་ཡག་པོ་ཞིག་སྤར་བ་ཡིན་ན་ན་གཞོན་དེ་གྱད་ལས་ཀ་མ་བྱེད་པ་མ་རེད་འདུག་བྱེད་འདོད་ཡོད་པ་མང་པོ་འདུག་ཡོད་པ་ཡིན་ནའི་ལས་དེ་ཁོ་གླ་ཆ་ཁོ་སྐྱོ་བོ་བྱིན་པ་ཡིན་དུས་སྒོར་མོ་ཁྲི་གཅིག་གི་འོག་ལ་ཡིན་པ་ཡིན་ན་ད་དེང་སང་ཞེ་པོ་ཞེ་པོ་ཞིག་གས་མ་རེད་བ། བྱས་ཙང་ཚང་མ་ཅིག་གི་ཕྱི་རྒྱལ་ལ་འགྲོ་ཡས་དང་ཚང་མ་ཅིག་ག་རེ་ཟེར་དགོས་རེད། རྒྱལ་ས་ཁག་ལ་འགྲོ་བྱས་ཨ་ནི་ཅིག་གི་ཀོལ་སེན་ཊར་དང་དེ་འདྲ་ལ་འགྲོ་བཞག་གི་འདུག་བ། བྱས་ཙང་བྱེད་དུས་ཙམ་པ་དེ་སྤུ་གུ་ན་གཞོན་ཡར་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་དགོས་ཀྱི་ཡོད་ན་གླ་ཆ་སྤར་བ་ཡིན་ན་ཕལ་ཆེར་དེའི་གི་གོ་སྐབས་ཅིག་ད་འདུག་བསམ་གྱི་འདུག་ད་ལྟ་ཏོག་ཙམ་ཅིག་གླ་ཆ་དང་མཐུན་རྐྱེན་དེ་གྱད་དེ་མ་འདང་བའི་རྐྱེན་གྱིས་ཨ་ནི་མི་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་གི་ཡོད་རེད་ལ། ཨ་ནི་དེའི་གི་དཀའ་ངལ་ཞིག་འདུག་ཕལ་ཆེར་དེ་འདྲས་བྱས་པ་ཡིན་ན་ཏོག་ཙམ་ཅིག་ཡག་པོ་ཡོང་ངེས་བསམ་གྱི་འདུག་ལགས་སོ། ད་མེའོ་ཆོས་འཕེལ་གླིང་ལ་ཡང་འདི་གསུངས་པ་ཡིན་ན་ག་རེ་གསུངས་པ་ཡིན་ན། ད་མེའོ་ཆོས་འཕེལ་གླིང་ལ་ད་ཞུས་པ་ཡིན་ན་ད་ལྟ་མི་འབོར་གྱི་ཚད་བྱས་ན་ད་མི་འབོར་ཕལ་ཆེར་མང་དུ་མང་དུ་ལོ་ལ་མང་དུ་མང་དུ་འགྲོ་གི་རེད། ཉུང་དུ་འགྲོ་བའི་ཚབ་ལ་གང་ཡིན་ཟེར་ན། ཕ་གི་ལ་ད་སྐྱེ་ཡ་གི་དེ་ཅིག་རེད་ཅིག་ཡོད་རེད། འདི་ཡི་ད་ལོ་ལ་ཉུང་ཤོས་ལ་30་རེད། ཨ་ལས་ལོ་གཅིག་དེ་འདྲ་ཡིན་དུས་ཙམ་པ་ལ་ད་མ་གི་ཕ་གི་དཀའ་ངལ་ཆེ་ཤོས་ག་རེ་ཆགས་བསྡད་ཡོད་ཟེར་ན། ད་དེ་ཚོ་གསོ་བ་བྱེད་པ་ལ་དང་པ་ལས་འཚོ་རྟེན་ཅིག་དགོས་རེད་བ། རེད། དེ་ད་གཞུང་གིས་གནང་དགོས་རེད་བ། ད་འདི་གཏན་འཇགས་གནས་པ་ཅིག་ལ་ག་རེ་བྱེད་དགོས་ཟེར་ན། ད་ད་ལྟ་ང་རང་ཚོ་གི་ག་རེ་ད་འཕྲལ་སེལ་གྱི་ད་དཔེར་ན་ཅིག་ཕྱི་རྒྱལ་འགྲོ་བ་ཡིན་ན་འཕྲལ་སེལ་རེད་བ། རེད། དངུལ་གཅིག་པོ་གི་དོན་དག་རེད་བ། ད་ཁ་ཐུག་ཞུས་པ་ཡིན་ན་ད་ཚེ་གཡོག་འདྲ་བོ་ཆགས་རེད་བ། ཚེ་གཡོག་དེ་འདྲ་ཡིན་དུས་ཙམ་པ་ལ་འདིའི་ཚབ་ལ་གཞོན་སྐྱེས་ལ་དཔེ་སློབ་སྦྱོང་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་གྱི་སློབ་ཆེན་མཐར་ཕྱིན་པ་སྤྲད། ཨ་ནི་རབ་འབྱམས་པ་འབུམ་རམས་པ་དེ་འདྲས་བཟོས་ནས་ང་རང་ཚོའི་ནང་གི་ཚན་རིག་པ་དེ་འདྲས་བཟོས། དཔེ་དཀོན་པོ་རེད་བ། འདི་འདྲས་ཡོད་ན་ད་གཞིས་ཆགས་གཅིག་པོ་མིན་པའི་རྒྱལ་ཁབ་ཀྱི་ཆ་ཚང་ཆགས་དགོས་རེད་བ། ད་དེ་འདྲའི་ཐོག་ལ་ད་ང་རང་ཚོ་གིས་ད་ཕྱར་གྲུ་མཉམ་འདེགས་བྱས་ནས་ད་གང་ཅི་སྐུ་ལས་བསྐྱོན་ཐུབ་པ་ཡིན་ན། ཨ་ནི་ད་རྦད་དེ་ང་རང་ཚོ་གཞིས་ཆགས་གཅིག་པོ་མ་རེད། ང་རང་ཚོ་ད་གང་ཅི་རྒྱལ་ཁབ་རང་ལ་ཕན་ཡག་གི་ད་གང་ཅི་འདི་ལས་ཀ་བྱེད་རེད་ཤག་ངས་འོ་འདི་བསམ་གྱི་འདུག་ལགས་སོ། ཅིག་རྣམ་པ་ཚོ་ད་ཅིག་ད་རེས་དཀའ་ངལ་འདི་སེལ་ཐུབ། མགྱོགས་པོ་སེལ་ཐུབ་རོགས། ད་ལོ་ད་བཀའ་ཤག་གིས་ད་ལྟ་ཨ་རིའི་རོགས་དངུལ་ཨ་སྒོར་ས་ཡ་23་འདི་ད་རྣམ་པ་ཚོ་ལ་ད་མར་གནང་ཡ་བྱས། ཨ་ནི་ཅིག་ད་ལས་འཆར་ཡ་བང་སྒྲིག་ཡ་མང་པོ་ཅིག་ཡོད་རེད། དེ་དང་འབྲེལ་ངས་འདི་ཅིག་བཀའ་འདྲི་ཞུ་དགོས་བསམ། ད་རེས་ཀྱི་ཚོགས་ཆེན་འདིའི་ནང་ལོགས་གྲོས་གཞི་གཙོ་བོ་ཅིག་ད་ལྟ་སོ་ནམ་ཞིང་ལས་ཡར་རྒྱས་བཏང་ཡ་སྒང་ལ་ཡ་རྣམ་པ་ཚོ་གྲོས་བསྡུར་རིམ་པ་གནང་སོང་། དེའི་གྲོས་གཞི་གཙོ་བོ་ཆགས་གནང་གི་འདུག་ད་ད་ལྟ་ས་གནས་ལ་ཡ་ད་གོང་ལ་གསུངས་པ་ནང་བཞིན་ས་གནས་ལ་མི་བསྡད་ཀྱི་ཡོད་མ་རེད། ས་གནས་ཁ་ཤས་ལ་ནི་གཞིས་ཀ་བཏབ་ཡ་ལ་ས་གནས་ཀྱི་ས་ཡ་བཅུའི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་དུང་ནང་སྲིད་ལས་ཁུངས་ངོས་ནས་ད་ལྟ་ཨ་སྒོར་ས་ཡ་23་འདིའི་ནང་ལོགས་ནས་26%ཅིག་ད་ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ཡ་ཐོབ་ཡོང་དུས་སྐབས་པ་ཡ་སོ་ནམ་ཞིང་ལས་འདིའི་སྒང་ལ་ཡ་འགྲོ་སོང་ཆེན་པོ་ཇི་འདྲ་བཏང་པ་ཡིན་ན་ས་གནས་ཁག་ལ་ཡ་ད་དུང་བོད་པ་ཚོས་ཞིང་ཁ་བཏབ་ནས་ཡར་རྒྱས་འགྲོ་ཡ་ལ་ཡ་གཟིགས་གནང་གི་འདུག་པས་ཅིག་ད་ད་ལྟ་འདི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་དཔལ་འབྱོར་གྱི་ཅིག་དཔལ་འབྱོར་གྱི་གནས་སྟངས་འདི་ད་རབ་འབྲིང་ཐ་གསུམ་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རེད། འདི་བྱེད་དུས་ད་ཅིག་སྦེ་ལ་ཀུ་པེ་འདྲ་བོ་ཆ་བཞག་ཡིན་ན་དཔལ་འབྱོར་རྫི་ག་འདི་ཚོ་ད་ཅིག་དཀའ་ལས་བརྒྱབ་བྱས་ཞིང་ཁ་འདེབས་ལས་བྱེད་མཁན་འདི་དཔེ་མ་སྲིད་ཁག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཅིག་གཞིས་མི་བརྒྱ་ཆ་25་ནས་30་བར་ལ་ཡ་ཅིག་དངོས་གནས་འདི་འཚོ་བའི་གི་རྟེན་ས་འདི་ཨ་ནི་ས་ཞིང་རང་ལ་ཡ་ཆགས་བསྡད་པའི་གི་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་ཅིག་འདི་ཚོའི་གི་རིགས་ལ་ཡ་ཨ་ནི་ཅིག་ཁོང་ཚོ་ལ་ཡ་ཅིག་མཐུན་རྐྱེན་ཨ་ནི་ཅིག་ད་ལྟ་ནང་སྲིད་ལས་ཁུངས་ཀྱི་སོ་ནམ་རོགས་སྐྱོར་སྡེ་ཚན་ཟེར་བྱས་སོ་ནམ་སྡེ་ཚན་ཟུར་དུ་ཡོད་པ་གཞིར་བཟུང་གིས་འདི་ཚོའི་ཐོག་ལ་ཡ་རོགས་རམ་གནང་པ་ཡིན་ན་ཨ་ནི་ཅིག་ད་ད་ལྟ་དཀའ་ངལ་ཡོད་པའི་གི་ཁྱིམ་ཚང་འདི་ཚོ་ལ་ཡ་ཏན་ཏན་བརྒྱ་ཆ་100་ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་བྱས་འདི་ཅིག་གི་རེ་བ་ཞུ་གི་ཡོད། ལགས་སོ། སྤྱིར་བཏང་ད་ལྟ་ལ་དྭགས་ལ་ནི་ད་སོ་ནམ་ཐོག་ལ་ཡ་དམིགས་བསལ་གང་ཡོད་མ་རེད་བ། འབྲེལ་བ་ད་ཡིན་པས་ནས་ད་ཁོ་རང་གསུམ་ད་ཅིག་ཞིང་སོ་ནམ་ཐོག་ལ་ཡ་ཐད་ཀར་འབྲེལ་བ་ཆགས་གནང་གི་འདུག་བ། དེ་གསུང་དུས་དགོངས་པ་ཡ་ཅིག་ད་ལྟའི་ཆ་ལ་ཡ་ཅིག་ཞིང་ཁ་བཏབ་གནང་མཁན་གྱི་ཅིག་གྲངས་འབོར་དེ་དེ་སྔ་དང་ཆ་བ་ཡིན་ན་ཅིག་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། མང་འགྲོ་གི་ཡོད་རེད། ད་ནི་ཉུང་ཉུང་འགྲོ་གི་རེད། ཉུང་འགྲོ་གི་རེད། ཉུང་ཉུང་འགྲོ་གི་རེད། གཅིག་མཚུངས་ཡིན་གྱི་རེད། རྣམ་པ་ཚོ་ཚང་མ་གཅིག་མཚུངས་རེད། ད་དུང་འདིའི་སྒང་ལ་ཡ་འགྲོ་སོང་བཏང་པ་ཡིན་ན་ད་དུང་མང་འགྲོ་ཡ་གི་ཅིག་ཡོད་ན་ད་ལྟ་རེ་བ་འགྲོ་ཅིག་ཨུ་ར་ས། ད་ཅིག་འགྲོ་སྟངས་འདྲ་བོ་ཅིག་བལྟས་པ་ཡིན་ན། དངོས་ཡོད་གནས་སྟངས་དང་བྱས་པ་ཡིན་ན་ས་གནས་ཞེ་པོ་ཞེ་པོ་ཅིག་བྱས་པ་ཡིན་ན་ཅིག་ཞིང་ཁ་བཏབ་མཁན་དེ་མང་དུ་འགྲོ་ཨ་ཡོང་བསམ་བསམ་འདྲ་ཞིག་ཡོད་རེད། གང་ཟེར་ན་ཨུ་རི་ས་གི་དེ་ས་ཆའི་གནས་བབ་ཁོ་རང་ས་ཆ་དམར་པོ་བྱས་དེ་བྱེད་དུས་ཙམ་པ། ཞེ་པོ་ཅིག་ཡོང་འབབ་དེ་ཞེ་པོ་ཅིག་མེད། ངས་ད་ནི་གོང་དུ་ཞུས་པའི་ནང་བཞིན་ལོ་གཅིག་ལ་ཐེངས་མ་གཅིག་མིན་གཅིག་ཞུ་ཡས་ཡོད་མ་རེད། རེད། དེ་བྱེད་དུས་ཙམ་པ་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་དེ་རེད། ད་ལས་གཞི་གཞན་པ་འདི་ཡང་ཡོད། རྣམ་པ་ཚོ་གཅིག་མཚུངས་ཡིན་གྱི་རེད། ང་ཚོས་ད་ད་ལྟ་ཡང་གང་ཡིན་ཟེར་ན་གཞིས་ཆགས་ཚང་མ་ལ་ཕལ་ཆེར་ཕལ་ཆེར་གཅིག་པ་འདྲ་བོ་ཡིན་གྱི་རེད། སོ་ནམ་ལས་འགུལ་ཟེར་དུས་ཙམ་པ་ལ་ལོ་གཅིག་ལ་ཡག་པོ་ཡོང་ན་ལོ་གཅིག་ལ་ཡག་པོ་ཡོང་གི་མ་རེད། ལོ་གཅིག་ལ་ཡང་སྟོན་ཐོག་གཅིག་ཡག་པོ་ཡོང་གི་ན་ལོ་གཅིག་ལ་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དཔེར་ན་ཆ་བཞག་ན་ཕ་གིའི་མེའོ་ཆོས་འཕེལ་གླིང་ཡིན་པས་ན། ད་སྔོན་མ་ནས་ད་ཁོ་སྟོན་ཐོག་བཏབ་བསྡད་ཀྱི་ཡོད་རེད་བ། ད་འདི་ས་བཅུད་ཉམས་པའི་རྐྱེན་གྱིས་ད་ལོ་གཉིས་གསུམ་བར་ལ་བཏབ་ཀྱི་ཡོད་རེད་བ། ད་ཡིན་པས་ནས་ད་ལྟ་ང་ཚོས་ཀྱི་ད་ག་ཚོད་རེད། ང་རང་ཚོས་ད་ག་ཚོད་དེང་དུས་ཀྱི་ད་ག་ཚོད་འཕྲུལ་ཆས་དེ་འདྲས་བེད་སྤྱོད་བྱས་ནས་རེད་བ། ཨ་ནི་སྔོན་མ་ཡིན་ན་ད་ང་ཚོ་གཞིས་ཆགས་འགོ་བཙུགས་ཡོད་མེད་ག་ལ་Agriculture Science ལབ་ཡས་ཅིག་དང་Home Science ལབ་ཡས་ཅིག་དེ་འདྲས་ཀྱི་ག་ས་སྦྱོང་བརྡར་ཅིག་གནང་བསྡད་ཡོད་རེད། འོ་དེ་འདྲས་ཀྱི་ཨ་ནི་ཁྱད་ལས་པ་ཅིག་ཕེབས། ཨ་ནི་གཞིས་ཆགས་འདིའི་ནང་ལ་དེ་འདྲས་ཀྱི་མ་དཔེ་རེ་ཅིག་བསྟན་ནས་རེད་བ། མི་ཚང་ཁ་ཤས་ཅིག་ལ་བསྟན། ཨ་ནི་འདིའི་སྟོན་ཐོག་ཡག་པོ་བྱུང་བ་ཡིན་ན། ཨ་ནི་དཔེ་ཏན་ཏན་གྱི་ཡང་རང་འཇགས་ཚུར་ལོག་ཡ་ཉེན་ཁ་ཡང་ཡོད་རེད། རྩ་བའི་ད་ལྟ་ཅིག་ད་བཙན་བྱོལ་བོད་མིའི་གི་གཞིས་ཆགས་ཀྱི་ཆ་མཚོན་པ་ཡིན་ན་ད་མི་འབོར་ད་ལྟའི་ཆ་ལ་ཡ་101000་ལྷག་འགྲོ་ཆགས་འདུག་བ། འདི་ནང་ལོགས་ནས་ད་ཅིག་བརྒྱ་ཆ་ལ་བགོས་པ་ཡིན་ན་བརྒྱ་ཆ་65་འདི་ད་ཅིག་ཞིང་ལས་སོ་ནམ་ཞིང་ལས་ལ་ཡ་བརྟེན་མཁན་ཆགས་གནང་གི་འདུག་མི་འབོར་ནི་ས་གནས་ཁག་ཡིན་མིན་ནས་གཞིས་ཆགས་ཁག་15་འདུག་ཅན་ཆགས་གནང་གི་འདུག་ད་ལྟའི་ཆ་ལ་ཡ་ཅིག་ད་གཞིས་ཆགས་ནང་ལ་ཞིང་ཁ་བཏབ་མཁན་ད་ལོ་རེ་བཞིན་ཉུང་འགྲོ་བཞིན་པ་རེད་བ། ཨ་ནི་ཅིག་ད་ད་ལྟའི་གི་ད་ལྟ་རྣམ་པ་ཚོ་ད་རེས་ད་ཨ་རིའི་རོགས་དངུལ་ས་ཡ་23་འདུག་བྱས་ནས་རག་གནང་ཡོད་རེད། སྲིད་སྐྱོང་གིས་ཁ་སང་ཉི་མ་དང་པོ་དེ་ལ་ད་ག་རང་རྣམ་པ་ཚོ་ལ་གསུངས་གནང་སོང་བ། ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་མེད། ད་དེ་མ་འགྲོ་སོང་བཏང་གནང་ཡ་ལ་ཡ་ཅིག་ད་དོགས་པ་ཡོད། དོགས་པ་ཡོད། ད་དོགས་པ་དེ་ཡོད་གསུངས་དུས་དགོངས་པ་ཡ། ད་ལྟ་གི་ད་དཔལ་འབྱོར་གནས་སྟངས་འདི་འདྲས་ཅིག་འོག་ལ་ཡ་རྣམ་པ་ཚོ་ལ་ཡ་ཅིག་མེད་ས་གནས་ལ་ཡ་ད་ཆ་ཚང་ཅིག་ལས་འཆར་ཆ་ཚང་ཅིག་བང་སྒྲིག་ཐུབ་ཡ་ད་ལས་འཆར་ཆ་ཚང་ཅིག་སྒྲུབ་ཡ་ལ་ཡ་དོན་ཕན་ལྡན་པ་ཡོང་ཡ་ལ་ཡ་རྣམ་པ་ཚོ་ས་གནས་ལ་ཡ་ད་མིའི་ནུས་པ་རེད། སྤྱི་བཏང་གི་ད་ཅིག་ས་གནས་ཀྱི་གནས་བབ་རེད་ཅིག་ཐོག་ནས་ད་ལྟ་ནུས་པ་ལྡན་པ་ཡོད་རེད་པས། ད་ད་ལྟ་སྦེ་ལ་ཀུ་པེ་ཡིན་པ་ཡིན་ན། སྦེ་ལ་ཀུ་པེ་འདྲ་བོ་ཆ་བཞག་པ་ཡིན་ན་ད་དངོས་གནས་ཅིག་ཕ་གིའི་འཛུགས་སྐྲུན་ཡར་རྒྱས་བཏང་པ་ཡིན་ན་རེད་བ། ཨ་ནི་ཅིག་ཡོང་སྒོ་ཡོད་པའི་གི་ལས་ཀ་མང་པོ་ཅིག་ ལས་དོན་མང་པོ་ཅིག་བྱས་ཡོད་རེད་བསམ་བྱས་དྲན་གྱི་ཡོད། གང་ཡིན་ཟེར་ན་ད་ད་ལྟ་ངས་ཞུས་པ་ནང་བཞིན་གྱི་ཅིག་ཡུལ་སྐོར་སྤྲོ་འཆམ་པ་གི་བསྟི་གནས་འདྲ་པོ་ཆགས། ད་ག་ནང་བཞིན་གྱི་ཅིག་ཚོང་ཁང་ཟ་ཁང་ད་ག་རེ་བཙུགས་པ་ཡིན་པ་ཡིན་ནའི་ཨ་ནི་ཅིག་མི་ཚང་སྐྱོ་བོ་ཅིག་ཡིན་པ་ཡིན་ནའི་ཅིག་ལ་ཕིང་འདྲ་པོ་བཙོང་བྱས་འདི་གའི་མི་ཚེ་སྤུས་མི་སོ་སོ་གི་ལྟོ་གོས་ལ་ཕན་པའི་གི་ཨ་ནི་ཁེ་ཕན་སྒྲུབ་ཐུབ་ཡ་དང་ད་ག་ནང་བཞིན་ཚོང་ཁང་ཟ་ཁང་ག་རེ་བཙུགས་པ་ཡིན་ནའི་དཀའ་ངལ་མེད་པ་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཡང་ཅིག་འཛུགས་སྐྲུན་ཡར་རྒྱས་དང་དེ་འདྲའི་ཐོག་ལ་ཡ་ཕ་གི་ད་བེ་ལུ་ཀུ་པེ་འདྲ་པོ་གཞིས་ཆགས་ནང་ལ་ཡ་ཨ་ནི་ཅིག་དངུལ་འབོར་ག་ལ་གང་འཚམ་བཏང་པ་ཡིན་ན་ཨ་ནི་ཏན་ཏན་གྱི་གཏོང་གོ་ཆོད་པའི་གི་ཨ་ནི་གྲུབ་འབྲས་ཅིག་ཐོན་གྱི་རེད་བསམ་བྱས་དེ་འདྲ་ཅིག་གི་རེ་བ་ཞུ་གི་ཡོད། ལ་དྭགས་གཅིག་མཚུངས་ཡིན་གྱི་རེད། ད་ལྟ་བལྟས་ན་ད་ལྟ་རོགས་དངུལ་དེ་ད་ཕོན་ཆེན་པོ་ཞིག་འདུག་ཟེར། ད་ལས་ཡ་ངེས་དེ་ཡོད་རེད། རེད། དེ་སོང་ཙང་ལ་དྭགས་ལ་འདི་ད་འཆར་གཞི་འདིའི་ནང་ལ་ལ་དྭགས་ཕལ་ཆེར་འཆར་གཞི་ད་མང་པོ་ཞིག་འགྲོ་གི་རེད་བསམ་གི་ཡོད། དེ་ན་ས་ཞིང་ཐོག་ལ་ཡ་ཨ་ནི་ཞིང་ཁའི་ཐོག་ལ་ཆ་བཞག་པ་ན་ཨ་ནི་སྟོན་ཐོག་ཡག་པོ་འདུག་ཡོད་མ་རེད་དེ་ཟླ་བ་གཉིས་གསུམ་བསྡད་ཡ་ཞིག་རེད་དེ། ཡིན་ན་དཔེར་ན་བྱང་ཐང་ཁུལ་ལ་ཆ་བཞག་ན་འབྲུ་བཏབ་མཁན་དང་ཏོག་ཙམ་ཡོད་རེད་ད་དུང་། བྱང་ཐང་ཁུལ་ལ་ཨ་ནི་དེ་ཚོ་ཐོག་ལ་ཨ་ནི་ཅིག་ད་ད་ལྟ་ཨ་ནི་ཁོང་ཚོས་ཨ་ནི་ས་ཐོག་ལ་ཡ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ཨ་ནི་ཆུའི་ཐོག་ལ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། དེའི་ཐོག་ལ་ཨ་ནི་པེ་ཤག་ཕོན་ཆེ་བོ་ཞིག་ལེན་ན་ཕལ་ཆེར་ཕན་ཐོགས་ཀྱི་རེད་བསམ་གྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ད་ཕ་གི་ད་ལྟ་ཨ་ནི་ད་དཀའ་ངལ་འདི་རེད། ད་མིའི་ནུས་པ་འདི་འདང་གི་རེད་མ་རེད་ལབ་ཡ་དེ་ད་ མིའི་ནུས་པ་ད་ལས་ཀ་བྱེད་མཁན་རྣམ་པ་ཚོ་ཐད་ཀར་འབྲེལ་བ་ཆགས་དགོས་རེད་བ། དང་དེ་རེད། དཀའ་ངལ་ཆེ་ད་ཡིན་ནའི་ཨ་ནི་ས་ཆ་ད་ཅིག་ཁུག་ཀྱོག་ཞིག་འདུག་ཕ་གི་ལ་མི་མང་པོ་ཅིག་དེ་ར་གནས་དེ་བོ་ཞེ་དྲག་འགྲོ་ས་ཞིག་ཡོད་མ་རེད། ཟླ་བ་6ལ་ཨ་ནི་དེ་ཅིག་ད་རྒྱ་ཐང་ཨ་ནི་དེ་ཡོང་ཡ་གི་ཨ་ནི་ཅིག་ལམ་ཁ་ཞིག་ཡོད་རེད། ཟླ་བ་6ཁྱོན་ནས་ཡོད་མ་རེད། ད་ཕ་གི་ལ། ད་མཐུན་རྐྱེན་འདི་འདྲས་ཀྱི་ལུང་པ་ཁུག་ཀྱོག་ཞེ་པོ་ཆགས་བསྡད་ཡོད། དེ་སོང་ཙང་ཨ་ནི་ཅིག་པ་བྱང་ཐང་འབྲོག་པ་འདི་ཚོ་ཆ་བཞག་པ་ན་ཨ་ནི་ར་དང་ལུག་དང་ཨ་ནི་གཡག་ལ་བརྟེན་བསྡད་ཀྱི་རེད། ཨ་ནི་དེ་དཔེར་ན་ཟླ་བ་4ཙམ་རིང་ལ་ཨ་ནི་གངས་ར་གངས་བཀྱག་ཅིག་གངས་ཆེ་པོ་བཀྱག་ཅིག་དེ་ཨ་ནི་སྡེབ་གཅིག་ཤི་སོང་ན་འདི་དཀའ་ངལ་ཆེ་པོ་ཞིག་ཆགས་འགྲོ་གི་རེད། དེ་འདྲའི་གནས་སྡེ་བའི་གནས་ཚུལ་ནང་ལ་དེ་འདྲའི་མང་པོ་བྱུང་ཡོད་རེད་བ། དེ་སོང་ཙང་དེ་འདྲའི་ཐོག་ལ་ཨ་ནི་འཆར་གཞི་བཀོད་ཡ་རེད། ད་ཅིག་དེ་ནང་བཞིན་གྱི་ཨ་ནི་ཅིག་ད་ཅིག་ཚོང་གི་ཐོག་ལ་བྱས་པ་འདི་ཚོ་ཐོག་ལ་ཨ་ནི་འཆར་གཞི་བཀོད་པ་ནི་མིའི་ནུས་པ་འདང་གི་རེད་བསམ་གི་ཡོད་ཕ་གི་ནང་ལ། ཨ་ལས་མིའི་ད་ལྟ་འཆར་གཞི་བཀོད་ཡ་ལ་ཡ། ལགས། ལགས་སོ། རྣམ་པ་ཚོ་ས་གནས་ཁག་ལ་ཡ་ད་ལྟ་པེ་ཤག་འདི་འདྲའི་ཕོན་ཆེན་པོ་ཞིག་སླེབས་པ་ཡིན་ན་ད་ལས་ཀ་བྱེད་མཁན་དེ་རྣམ་པ་ཚོ་ངང་བབས་དགོས་རེད་བ། སྒྲིག་འཛུགས་ལ་པེ་ཤག་འདུག་སེ་རག་གི་རེད། ས་གནས་ས་ཐོག་ལ་ཡང་ས་གནས་འགོ་འཛིན་ཚོ་ད་ཆགས་ཀྱི་རེད། འབྲེལ་ཡོད་ད་ཐད་ཀར་དཔེར་ན་ནང་སྲིད་ལས་ཁུངས་ལ་ཡིན་པ་ཡིན་ན་ད་ལྟ་ཨ་སྒོར་ས་ཡ་23ནས་བརྒྱ་26གསུང་གི་ཡོད་རེད། ཁ་སང་སྲིད་སྐྱོང་གསུང་ཡ་ལ་80%རྣམ་པ་ཚོ་ལ་རེད་གསུངས་སོང་། ཤེས་ཡོན་རེད། ཚང་མ་རྣམ་པ་ཚོ་ལ་ཆགས་གནང་གི་འདུག་བ། དེ་ལྟ་དུས་ཁོ་པ་རྣམ་པ་ཚོ་ལ་མིའི་ནུས་པ་འདང་ངེས་བཞིན་པ་འབྱོར་བས་ད་ལྟ་དེ་ལས་འཆར་ཚང་མ་བང་སྒྲིག་གནང་ཡ་ལ་ཡ་ཨོ་རི་ས་ཡིན་པ་ཡིན་ན། ད་ད་ལྟ་གོང་དུ་ཞུས་ནང་བཞིན་རེད། ད་ད་ལྟའི་གི་ས་ཞིང་བཏབ་ཡས་ཀྱི་ཚབ་ལ་ད་ཤིང་འབྲས་འདྲ་བོ་ཞིག་བཏབ་པ་ཡིན་ན། དེ་གི་ཨ་ནི་ད་ཕན་ཐོགས་གཉིས་འདྲ་བོ་བྱུང་གི་རེད་བསམ་གྱི་འདུག་གཅིག་ནི་ས་ཆ་བདག་དབང་དེ་ཅིག་གི་འོང་ཐུབ་པ་ཅིག་དང་། གཅིག་ནི་རྗེས་མ་ལོ་5་10རྗེས་ལ་ཡང་ཤིང་འབྲས་འདྲ་བོ་ཞིག་ལོ་ཏོག་འདྲ་བོ་ཞིག་བྱུང་བ་ཡིན་ན་དེ་གི་ཕན་ཐོགས་འདྲ་བོ་བྱུང་ཡས་དེ་བསྡད་སུ་ཡོད་རེད། དེ་ལ་ཡང་མི་ཆ་ལས་མང་པོ་ཞིག་ད་ཐོག་མ་ཐོག་མ་བཏབ་དུས་ཙམ་པ་མི་ཆ་མང་པོ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཕྱིས་དེ་དཀྱིལ་མ་བྱས་པ་དེ་རྗེས་ལ་ད་མི་ཆ་ལས་མང་པོ་ཞིག་ར་ཅིག་དགོས་ཀྱི་མ་རེད་བ། བྱས་ཙམ་པ་དེ་གི་ཕན་ཐོགས་འདྲ་བོ་ཞིག་ད་དེ་འདྲའི་འདྲ་བོ་ཞིག་བྱུང་བ་ཡིན་ན་ཅིག་ས་ཆ་བདག་པོ་རྒྱག་ཡས་ལ་ཕན་ཐོགས། ཨ་ནི་རྗེས་མ་ཅིག་གི་ག་རེ་ཟེར་དགོས་རེད། དཔལ་འབྱོར་ལས་དེ་ཕན་ཐོགས་ཡས་ད་དེ་གས་དེ་ཡོད་རེད། དེ་ཡིན་ནའི་མིན་ལས་ད་དེ་གས་དེ་མི་ཡག་པོ་བྱས་ནས་འཆར་གཞི་ཡག་པོ་ཞིག་མ་བཟོས་པ་ཡིན་ན་སྔོན་མ་བཏབ་མྱོང་བ་དེ་འདྲ་བྱུང་གི་ཡོད་རེད། དེ་ཡིན་ནའི་ལས་དེ་ལག་ལོན་པ་ཅིག་བྱུང་མི་འདུག་ད་ཡིན་པ་ཡིན་ནའི་ལས་ང་ཚོ་ད་ལྟ་མི་ཅིག་གི་ཅིག་ཚང་མ་ལ་གོ་བསྡུར་བྱས་བྱས་དེ་འདྲ་བྱུང་བ་ཡིན་ན་དེ་གི་ཕན་ཐོགས་ཅིག་ད་དེ་མི་ཡོང་བའི་བསམ་གི་རེ་བ་ཡོད། ལགས་སོ། ཅིག་ད་ད་རིང་དུས་ཚོད་རྐྱེན་པས་ང་ཚོ་ལས་རིམ་མཇུག་བསྡོམས་དེ་བཞག་ཡིན། འདི་མ་བཞག་སྔོན་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཅིག་ད་སྐར་མ་གཅིག་ཅིག་ཕུལ་གྱི་ཡིན་རོ། ཨ་ནི་ག་རེ་གསུང་ཡ་ཡོད་ནས་ད་རེས་ཀྱི་ལས་རིམ་འདིའི་ཐོག་ལ་ཡ་ཐོག་མ་དེ་གསུང་ན། ང་ཚོ་ས་གནས་དཀའ་ངལ་དེ་ག་རེ་གསུང་ཡ་ཡོད་ནས། ད་ད་ལྟ་དཀའ་ངལ་ལབ་ན་ད་བེ་ལི་ཀུ་པེ་དེ་དངོས་གནས་ད་ཅིག་ད་ལྟ་ནང་སྲིད་ལས་ཁུངས་ཀྱི་དམིགས་ཚད་ཟིན་པ་གཞིར་བཟུང་གིས་ཅིག་འཛུགས་སྐྲུན་ཡར་རྒྱས་དང་འདི་འདྲའི་བེ་ལི་ཀུ་པེ་ནང་བཏང་པ་ཡིན་ན་ཏན་ཏན་གྱི་རེད་པ། ད་ཅིག་གཞིས་ཆགས་བརྟན་ལྷིང་དང་འབྲེལ་བའི་གི་ད་ལས་དོན་བྱེད་ཡ་མང་པོ་ཅིག་ཡོད་རེད་པ། འཛུགས་སྐྲུན་ཡར་རྒྱས་འོ་དེ་ཚོ་བྱས་པ་ཡིན་ན་ཏན་ཏན་བེ་ལི་ཀུ་པེ་ནང་ལ་ཡ་བརྒྱ་ཆ་100ཐམ་པ་ཨ་ནི་ཅིག་འགྲོ་སོང་བཏང་བ་གཞིར་བཟུང་གི་ནུས་པ་ཅིག་ཐོན་གྱི་རེད་བསམ་བྱས་འདི་འདྲ་ཅིག་གི་རེ་བ་ཞུ་གི་ཡོད། ད་ལྟ། ད་ལ་དྭགས་ཆ་བཞག་པ་ཡིན་ན་ད་ཕ་གི་ཨ་ནི་ཅིག་གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་མ་འོངས་པ་ད་ཅིག་གཞོན་སྐྱེས་དེ་ཚོ་ རྣམ་པ་ཚོས་ས་གནས་གཅིག་པོ་མ་གསུངས་ནས་འགྲིག་རེད། ཡང་སྤྱི་ཡོངས་ཀྱི་ད་ཅིག་འདི་ཅིག་ཡང་གསུང་ཡ་ནི་འགྲིག་འདུག་ད་སྤྱིར་བཏང་དེ་ད་ལྟ་ལག་ཤེས་དེ་ཐོག་ལ་ང་ཚོ་ཤུགས་སྐྱོན་དགོས་ཞེ་དྲག་གལ་ཆེ་བོ་འདུག་བསམ་འདུག་དེ་རིང་སང་གཞོན་སྐྱེས་དེ་ད་ང་ཚོ་ཅིག་ད་ལག་བྲིས་རེད། དེ་ནང་བཞིན་གྱི་རེད་བ། ཅིག་ད་ག་འདྲས་ཅིག་གློག་རེད། ཆུ་རེད། ས་ཅིག་མང་པོ་ཞིག་རེད་བ། དེ་ཚོ་ལ་ཨ་ནི་ཅིག་དབྱིངས་མ་ཞུགས་བྱས་ཅིག་དེ་ཚོ་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་ཅིག་ང་ཚོ་ཁེ་ལས་པ་ཉུང་དྲགས་པའི་དཀའ་ངལ་དེ་ནི་ཨ་ནི་གཞིས་ཆགས་ལ་དཀའ་ངལ་རང་བཞིན་གྱིས་ཡོང་འདུག་རེད་བ། དེའི་ཐོག་ལ་ཨ་ནི་མ་འོངས་པ་ཤུགས་རྒྱག་དགོས་ཞེ་དྲག་གལ་ཆེ་བོ་རེད་ཤག་ལགས་སོ། ན། ད་ད་རེས་མི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གཙོས་པའི་དཔེ་བཀའ་དྲིན་ཆེན་པོ་རེད། དེ་གས་དེ་དངུལ་འབོར་ཆེན་པོ་དེ་ག་ཚོད་ཅིག་ཨ་ནི་ད་ མར་གནང་གི་ཡོད་རེད། ཡིན་པ་ཡིན་ནའི་ལས་ད་དེ་གས་དེ་ཚང་མས་གི་ཅིག་གི་འཕྲོ་བརླག་མ་འགྲོ་ཅིག་དང་ད་ག་ནང་བཞིན་གི་ཅིག་གི་པྲོ་ཇེཀ་ག་རེ་བཟོས་པ་ཡིན་ན་ནས་དེ་གས་དེ་ཕུགས་བརྟན་པོ་ཞིག་ཡོང་ཡས་དཔེ་གལ་ཆེན་པོ་རེད། དེ་བྱས་པ་ཡིན་པ་ཡིན་ན་ཨ་ནི་ཕྱིས་འབྱུང་ལ་དེ་འདྲས་ཀྱི་མུ་མཐུད་ནས་ཨ་ནི་དཔལ་འབྱོར་གྱི་རོགས་རམ་གནང་ཡས་ཀྱི་བརྒྱུད་ལམ་ཞིག་ཡག་པོ་ཞིག་ཆགས་པ་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ད་ག་རེ་ཟེར་དགོས་རེད། འཆར་གཞི་ག་རེ་བཟོས་པ་ཡིན་ན་ལས་ཡག་པོ་ཞིག་དང་གང་ལྟར་རིམ་པས་བརྟན་རྒྱུ་ཡོད་པ་འབུར་ཐོན་པ་ཞིག་བཟོ་དགོས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ཐ་མ་དེ། ད་ངས་ཡང་དེ་ཕར་ཚུར་ཅིག་མ་འདྲ་ཅིག་ཞུས་ན། དེ་ད་ང་ཚོ་ས་དང་དེ་གཅིག་པོ་ས་གནས་གཅིག་པོ་མིན་པས། མི་ད་མི་བདེན། ཤེས་ཡོན། ད་ཤེས་ཡོན་ཟེར་དུས་འགྲོ་རེད་བ། ཤེས་ཡོན་ཟེར་དུས་ཚོད་གཙོ་བོ་དེ་མི་ལ་ཤེས་ཡོན་གཅིག་པོ་མ་རེད། གོ་རྟོགས་དགོས་རེད་བ། ད་ད་ལྟ་ང་ཚོ་ག་རེ་ཟ་སྦྱོར་སྤྲོད་མཐུན་རྐྱེན་སྦྱོར་སྤྲོད་2014་ཟེར་དེ་སླེབས་ལོ་ག་ད་2014་སླེབས་རེད་བ། ཡིན་པས་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་འདི་མཐུན་རྐྱེན་དཔེར་ན་སྔོན་མ་ང་ཚོ་ལ་ཡོད་མ་རེད། དཔེར་ན་བཟོ་སྐྲུན་ད་མཐོ་སློབ་ལ་འགྲོ་ཡ་རེད། སྨན་པའི་མཐོ་སློབ་ལ་འགྲོ་ཡ་རེད། དེ་ཚོ་སྔོན་མ་ཡོད་མ་རེད། ང་རང་ཚོ་ལ་ས་མིག་ཅིག་མ་ཞིག་ཡོད་མ་རེད། མ་གཞི་རྒྱ་གར་རྒྱལ་ཡོངས་ནང་ལ་འགྲན་བསྡུར་བྱས་ནས་འགྲོ་ཆོག་གི་མ་རེད། འདིའི་འགྲན་བསྡུར་བྱས་ཆོག་ཡ་གི་ད་ལྟ་ང་ཚོ་ཕུལ་ཡོད་རེད་བ། འདི་ཕུལ་ཡོད་པ་དེ་ང་ཚོ་གཞོན་སྐྱེས་ག་ཚོད་ཀྱིས་ཧ་གོ་གི་རེད། དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་འདི་ང་ཚོ་དངུལ་བཏང་པ་ཡིན་ན་ད་ང་ཚོའི་རྒྱལ་ཁབ་ཀྱི་ད་ཡར་རྒྱས་ཆེད་དུ་གཅིག་བཏང་ས་སྟེང་ད་ས་སྟེང་རེད་བ། རྒྱལ་ཁབ་ཀྱི་ཡར་རྒྱས་ལ་བཏང་པ་ཡིན་ན་གཞོན་སྐྱེས་ལ་བཏང་དགོས་རེད་བ། གཞོན་སྐྱེས་ལ་བཏང་པ་ཡིན་ན་དེ་ཚོ་ཚང་མ་དང་པོ་ཧ་གོ་རེད་བ། དཔེར་ན་དེ་རིང་ཧ་མ་གོ་ན་ཁོ་སང་ཉིན་འཛིན་གྲྭ་12་ཐོན་ན་ཁོས་ཧ་གོ་དགོས་མ་རེད། ག་རེ་ཡིན་ག་རེ་ཡིན་རེད་བ། ང་རང་ཚོ་ས་མིག་གཉིས་གསུམ་ཅིག་ཡོད་རེད། ཨ་ནི་ཁོ་ལ་ད་ལས་ཀ་བཙལ་ག་འགྲོ་བ་ཡིན་ན་ངས་ཧ་མ་གོ་བ་ཡིན་ན་ལས་ཀ་ལས་ཡོང་མ་རེད། ད་དེ་ད་ལྟ་དང་པོ་དེ་གོ་རྟོགས་སྤེལ་དགོས་ཞེས་རོ། འདི་ནང་མཐུན་རྐྱེན་ག་རེ་ཡོད་རེད། ང་ཚོའི་གཞོན་སྐྱེས་ལ་གོ་རྟོགས་སྤེལ་དགོས་ཀྱི། ད་མི་རྒན་པ་ལ་ད་ཞེ་དྲག་གལ་ཡོད་མ་རེད་དེ། ཡིན་མིན་ནས་གཙོ་བོ་དེ་ང་ཚོ་མ་འོངས་ད་སོན་རྩ་དེ་ཚོ་ཡོད་རེད་བ། དེ་ཚོ་ལ་གོ་རྟོགས་སྤེལ་དགོས་ཡ་གཅིག་ངེས་པར་ཆགས་ཀྱི་འདུག་འོ་འདི་ནི་ཞིག་ལགས་སོ། ད་རིང་ང་ཚོའི་ལས་རིམ་མཇུག་སྒྲིལ་དང་བསྟུན་ནས་ད་ཅིག་མ་འོངས་པ་ལ་ཡ་བཙན་བྱོལ་བོད་མིའི་གི་ད་གཞིས་ཆགས་ཁག་རེད་ལ་བོད་མི་ད་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་ཅིག་ད་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ད་ལྟ་རྒྱ་གར་དབུས་གཞུང་གི་སྤྱི་ལོ་2014་ལོའི་གི་སྲིད་བྱུས་དེ་ཅིག་ད་གཤམ་འོག་ད་མང་ཚོགས་ཡིན་པ་ནས་ལྷག་པར་དུ་གཞོན་སྐྱེས་ད་ག་ནང་བཞིན་གྱི་ཅིག་ད་སྒང་གི་དེ་ཉིད་ལས་བྱེད་ཚོས་ཅིག་ད་དེའི་གི་དུས་བྱུས་རུའི་སྲིད་བྱུས་དེའི་ནང་ལོགས་ལ་ཡ་ཅིག་ཁེ་ཕན་ག་རེ་ལེན་དགོས་ཡ་ཡོད་པ་དེ་ཚོ་ཤེས་ཡ་གལ་ཆེན་པོ་ཞེ་དྲག་ཆགས་འདུག་དེ་ཤེས་པ་ཡིན་ན་ཨ་ནི་དེའི་ནང་ལོགས་ཀྱི་སྲིད་བྱུས་དེའི་ནང་ལོགས་ཀྱི་ཁེ་ཕན་དེའི་བརྒྱུད་ནས་མ་འོངས་པ་གི་ད་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་ཡོང་ཡ་ལ་ཡ་ཨ་ནི་ཁེ་ཕན་ཆེན་པོ་ཡོད་པ་ཞིག་ད་ལྟའི་གི་ད་ང་ཚོ་དེའི་ནང་ལ་ཕེབས་མཁན་ཁོ་རང་ཚོའི་གི་བསམ་ཚུལ་དེ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།